ང་ཚོ་གི་བྱེད་ཡ་དེ་དཔལ་ལྡན་བཀའ་ཤག་དང་འབྲེལ་ཡོད་ཀྱི་བཀའ་བློན་དེ་ཚོ་དྲི་གི་ཡོད་མ་གཏོགས་པའི་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ལ་གང་ཡང་དྲི་གི་མེད། བྱས་ཙང་དེ་འདྲའི་དེ་ལན་དེ་ཡང་ད་ག་རང་འབྲེལ་ཡོད་ནས་གནང་རོགས་གནང་། དཔལ་ལྡན་སྲིད་སྐྱོང་གིས་ཡང་ཁ་ཤས་ཀྱི་དྲི་བ་ལ་ཐོ་རྒྱག་གི་འདུག་དེ་ཁ་ཤས་བཀའ་ཤག་ཚབ་ཡིན་ཙང་ཡིན་ས་རེད། ཐོ་བཅད་སྐྱོན་གི་མི་འདུག་ང་འདི་ནས་ཡར་ལྟ་བསྡད་ཡོད་དོ། བྱས་ཙང་དེ་འདྲའི་དེ་ཅིག་གནས་སྟངས་དེ་འདྲ་ཞིག་འདུག་དེ་འདྲའི་དེ་གང་ལྟར་ངའི་བསམ་ཚུལ་ག་རེ་བྱས་པ་དེ་དཔལ་ལྡན་བཀའ་ཤག་ལ་ཡིན་མ་གཏོགས་གུ་རུ་སྤྱི་འཐུས་རྣམ་པ་ལ་དྲི་བ་གང་ཡང་མེད་ཞུ་ཡ་ཡིན། དཔེ་མི་སྲིད་པ་དགའ་དགོས་པ་ཞིག་རེད་བསམ་གྱི་འདུག་རེད་དེ། དེ་ཚུར་བརྗོད་ཡ་ལ་ཕན་ཐོགས་ག་རེ་ཡོད་ཟེར་ན། མ་འོངས་པ་རང་ངོས་ཐད་ཀར་སྤྲོད་ལེན་གྱི་ལས་ཀ་ལ་ད་དེ་འདྲ་ཆགས་སྲིད་རེད་ཟེར་ལ། དེ་ད་བཀའ་ཤག་གིས་འབད་བརྩོན་བྱེད་དགོས་ཡོད་ཟེར། དེ་འདྲ་ཡིན་ན། བཀའ་ཤག་སྐབས་གོང་མའི་གི་ཐད་ཀར་གྱི་ག་ཟེར་ནས་ཚོགས་པ་སྤྱི་འཐུས་རྒྱབ་མ་དགོས་པ་འདིར་ཐད་ཀར་ཨ་རིའི་གཞུང་ནས་ང་ཚོ་ཚོས་ལས་ཡ་བཟོ་བཞག་ཡོད་རེད། བཟོ་བཞག་པ་དང་ད་ལྟའི་བཀའ་ཤག་ཡར་ཕེབས་པ་དང་དེ་ཐད་ཀར་ལས་ཡ་མེད་པ་བཟོ་ནས་ཡང་ཚོགས་པ་གཞན་པ་བརྒྱུད་ནས་བཟོ་སོང་། དེ་ཡིན་དུས་སྐབས་སྔོན་མ་ཁ་ཐུག་འདི་ཐད་ཀར་ལས་ཡ་ཡོད་གི་ཡོད་གི་ལ་མེད་པར་བཟོ། ད་ཨ་རིའི་གཞུང་གི་འདིར་སླེབས་ཡོང་དུས་ཡང་དེ་ལས་པ་ཡོད་དེ་དེ་དམིགས་ག་འདྲ་བྱས་ནས་འཁོར་སོང་། སྔོན་མ་དེ་ཐད་ཀར་ལས་ཆོག་པ་ལ་ཀྱི་ནོར་འཁྲུལ་ཡོད་བསྡད་པ། ད་ལྟ་མ་འོངས་པ་ཐད་ཀར་ལས་ཆོག་པ་བཟོ་བ་ལ་དགོས་པ་རྒྱུ་མཚན་དམིགས་ཡག་པོ་ཡོད་པ་དེ་ག་འདྲ་ཟ་ཚོར་སོང་། གོང་དུ་ཕྱག་སྦྲེལ་སྤྱི་འཐུས་ག་དུས་ཡིན་ན་ཡང་ཅིག་ཀུན་སློང་ད་གཙང་མ་ཡིན་གྱི་རེད་དེ། གསུང་སྟངས་ཀྱི་བབ་དེ་སྐད་ཤུགས་ཆེན་པོ་ཡིན་ཙང་ང་འཁྲིས་ལ་བསྡད་ཡོད་ཙང་ང་རང་རང་བཞིན་གྱི་ཅིག་ཚ་བོ་ར་ཅིག་ཆགས་འགྲོ་གི་འདུག་རྩ་བའི་ང་རང་ཚོ་གྲོས་ཚོགས་འཐུས་མི་ཆ་ཚང་འདིའི་ནང་ལོགས་ལ་མི་མང་གི་འཐུས་མི་ཡིན་སོང་ཙམ་པ་ལ་སོ་སོ་གི་བསམ་ཚུལ་དེ་ཞུ་ཆོག་གི་རེད། ཡིན་པ་ཡིན་ན་ད་གིན་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི་གསུང་དུས་ཙམ་པ་ལ་ད་གལ་སྲིད་གང་ཟག་བྱེ་བྲག་པ་ཞིག་གི་བསམ་ཚུལ་དེ་བཀའ་ཤག་དང་མཐུན་པ་ཡིན་ན་འགྲིག་མི་ཡོང་འདྲ་བོ་ཞིག་ཡིན་གཅིག་མིན་གཉིས་སྤྱི་འཐུས་ལབ་དུས་ཙམ་པ་ལ་ཅིག་ང་ཚོ་དེ་གྲོས་ཚོགས་ནང་ལོགས་ལ་ཕྱོགས་འགལ་ཚོགས་པ་ཡོད་མ་རེད། ད་ཕྱོགས་འགལ་ཚོགས་པ་ངོ་ལ་ཡིན་གཅིག་མིན་གཉིས་བསྡད་དགོས་པ་འདྲ་རྣམ་པ་འདྲ་བོ་ཞིག་བསྟན་གྱི་འདུག་དེ་ཏག་ཏག་རྩ་བ་ཉིད་བསྡད་ཡོད་མ་བསམ་གྱི་འདུག་གལ་སྲིད་བཀའ་ཤག་གིས་ཕྱག་ལས་གནང་སྟངས་དེ་འགྲིག་པ་ནི་འགྲིག་འདུག་ཟེར་ནས་ཞུ་དགོས་དང་སོ་སོའི་བསམ་ཚུལ་དང་མཐུན་པ་ནི་དེ་ཡག་པོ་འདུག་ཟེར་ནས་ཞུ་དགོས་དེ་སོ་སོ་གི་ལས་འགན་འདྲ་བོ་ཆགས་བསྡད་ཡོད། དེ་འདྲ་ཡིན་པ་སོང་ཙང་མི་མང་མིའི་གི་བསམ་ཚུལ་བརྗོད་ཡ་གི་དེ་ལ་ནི་ཅིག་ཐབས་ལམ་འདྲ་བོ་ཞིག་སྟོན་ཅིག་དེ་བཀག་འགོག་བྱེད་པ་ནི་དེ་མ་གཞི་རང་བཀག་འགོག་རེད། དེ་ཏག་ཏག་རྩ་བ་ཉིད་བསྡད་དགོས་མ་རེད་ཟེར་དེ་ཞུ་ཡ་ཡིན། རྩ་བ་ཉིད་བསམ་གྱི་མི་འདུག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྲིད་གཞུང་གི་འོག་ལ་ཡ་ད་ནང་ང་རང་ཚོ་བཀའ་ཤག་རིམ་པ་ཕེབས་བསྡད་ཡོད་རེད། དེ་འདྲའི་གི་དཀའ་ངལ་ཛ་དྲག་པོ་ད་ལྟ་ལྷག་བསྡད་ཡོད་ན་དངོས་གནས་ཐབས་སྡུག་ཅིག་རེད། བྱས་ཙང་དེ་འདྲའི་གི་བཀའ་མོལ་ཅིག་ཡང་ང་ཚོ་གྲོས་ཚོགས་ནང་སླེབས་ཡོང་དུས་དངོས་གནས་ཡང་བཀའ་མོལ་ཅིག་རྩ་བ་ཉིད་འགྲིག་གི་མི་འདུག་ལ། དེ་འདྲའི་ཡང་གྲོས་ཚོགས་ཀྱི་ར་བ་ནང་ལ་ལྷག་བསྡད་ན་སྐད་ཆ་ཁྱད་མཚར་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག Live stream in Tibet. དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གོ་སྐབས་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་བ་ཡིན། ད་དེ་ནས་ད་ལྟ་ཞུ་ཡ་གཙོ་བོ་འདྲ་དེ་ད་ལྟའི་ང་ཚོ་སྔོན་རྩིས་ཀྱི་བརྒྱ་ཆ་ཆ་བགོས་བྱེད་སྟངས་དེ་སྐོར་ནས་ཕྱག་སྦྲེལ་མང་པོ་ཞིག་གིས་ཅིག་གསུངས་ཏེ། བྱས་ཙང་དེའི་སྐོར་ལ་ཚིག་གཅིག་གཉིས་ཅིག་བསྐྱར་དུ་བཤད་ཡག་འདོད་པ་བྱུང་། འདིའི་ནང་ལ་ད་མང་ང་དེ་ང་ཚོ་སྤྱི་ཚོགས་དང་འབྲེལ་བའི་སྒང་ལ་བཏང་གི་ཡོད་པ་དང་། བརྒྱ་ཆ་30་ལྷག་ཅིག་ང་ཚོ་ཆབ་སྲིད་ཀྱི་སྐོར་ལ་བཏང་གི་ཡོད་པ་དེའི་སྐོར་གྱི་བཀའ་མོལ་དེ་མང་པོ་ཞིག་གསུངས་རེད། ཡིན་ན་ཡང་དེ་ཡང་ཞིབ་ཚགས་སུ་ལྟ་ཡིན་པ་ཡིན་ན། ང་ཚོ་བཀའ་དྲུང་ཡིག་ཚང་གི་ཆབ་སྲིད་དང་འབྲེལ་བའི་གནས་སྟངས་གཅིག་དང་། གཙོ་ཆེ་བ་དེ་ཕྱི་རྒྱལ་གྱི་དོན་གཅོད་ཁག་གི་དོན་གཅོད་རྣམ་པ་དང་ལས་བྱེད་རྣམ་པ་གི་ཕོགས་དེ་ཆགས་བསྡད་རེད། དེ་ནང་ནས་དེ་འདྲ་ཡིན་དུས་དོན་དངོས་པོ་ཁ་ཡོད་ལག་ཡོད་ཀྱི་ཐོག་ནས། ཆབ་སྲིད་ཀྱི་ལས་དོན་རང་གི་ཐོག་ལ་ག་ཚོད་ཅིག་བཏང་གི་ཡོད་མེད་དེ་ཡང་ང་རང་ཚོ་བསམ་བློ་གཏང་དགོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ད་ནི་བཀའ་ཤག་འདི་གཅིག་པོ་སྐད་ཆ་གང་ཡང་མ་རེད། སྔོན་མ་ནས་ང་ཚོའི་འགྲོ་སྟངས་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཕྱི་རྒྱལ་དོན་གཅོད་ཁག་གི་ལས་དོན་གྱི་སྒང་ལ་བསམ་བློ་བཏང་དུས་དངོས་གནས་ཀྱི་ཆབ་སྲིད་ཀྱི་ལས་དོན་ག་ཚད་བྱེད་ཐུབ་ཀྱི་འདུག་དེ་དགོངས་པ་བཞེས་པ་གལ་ཆེན་པོ་ཞིག་རེད། གཞན། སྐབས་རེ་ང་ཚོའི་ཚོགས་པ་སྐྱིད་སྡུག་ཁག་གི་མཛད་སྒོ་ལ་འགྲོ་ཡ་དང་། དེ་མ་ཡིན་པའི་སྐབས་རེ་ཅིག་ཆོས་ཚོགས་དེ་འདྲའི་གི་སྐུ་རིམ་ཞབས་བརྟན་དེ་འདྲའི་ལ་འགྲོ་བསྡད་པ་གཅིག་པོ་ཞིག་གི་ཐོག་ནས་ཕྱི་རྒྱལ་དོན་གཅོད་ཁ་ཤས་དེ་འདྲའི་ཞིག་བསྡད་ཡིན་པ་ཡིན་ན། དེ་ནས་དངོས་གནས་ཀྱི་ད་འགྲོ་སོང་ཆེན་པོ་བཏང་བཞག་རྒྱུ་གི་ཆབ་སྲིད་ཀྱི་ལས་འགུལ་དེ་གི་དོན་དག་ཞེ་དྲག་ཐོན་གྱི་ཡོད་རེད་བསམ་གྱི་མི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་ཚོས་བརྒྱ་ཆ་30་སོ་གྲངས་ཤིག་ཡོད་རྒྱུ་གི་གནས་སྟངས་དེ་ཡང་གསལ་བོ་གསལ་རྐྱང་བྱས་ནས་བཤད་ན་མང་ང་དེ་དེ་ལ་འགྲོ་དགོས་རེད་ཟེར་ནས་དེ་སྤྱིར་བཏང་ཚང་མ་གིས་མཁྱེན་གྱི་རེད། དེ་མི་ཤེས་བྱས་ཡོད་མ་རེད། དེ་ཡིན་ན་ཡང་དེ་ང་རང་ཞིག་ཞུ་འདོད་བྱུང་། དེ་ནས་དོན་དག་གཞན་པ་ཅིག་ལ། ཨ་རིའི་གཞུང་གིས་ཕྱིའི་ལུང་པ་མང་པོ་ཞིག་ལ་རོགས་རམ་ག་རེ་ག་བའི་སྐབས་ལ་ང་རང་ཚོ་བཙན་བྱོལ་གྱི་ད་བོད་མི་སྒྲིག་འཛུགས་འདི་ལ་ཡང་དང་པོ་PRM་བརྒྱུད་ནས་གནང་བཞག་པའི་ས་ཡ་ཞིག་དེ་དང་པོ་རང་འཇགས་བཞག་རེད། ང་རང་རང་བཞིན་དེ་ལ་དགའ་ཚོར་ཆེན་པོ་ཡོད། རྒྱུ་མཚན་ག་རེ་བྱས་ནས་ལབ་ན་དེའི་གི་བརྒྱུད་ལམ་དེ་འགྲོ་བ་མིའི་ཐོབ་ཐང་དང་སྐྱབས་བཅོལ་བའི་བདེ་སྡུག་གི་གནས་སྟངས་ལྟ་མཁན་གྱི་བརྒྱུད་ལམ་ཞིག་ཆགས་ཀྱི་ཡོད་རེད། བྱས་ཏེ་དེའི་སྐོར་ནས་རོགས་རམ་རག་བཞག་རྒྱུ་དེ་ཚོ་ཡང་ལས་དོན་དངོས་གནས་ཀྱི་ཁ་ཡོད་ལག་ཡོད་ལ་ཕར་བཏང་ཡ་ཡོད་རྒྱུ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་བརྒྱུད་ལམ་མང་པོ་ཞིག་ད་ང་རང་ཚོ་ཤེས་བསྡད་རེད། ཅིག་ཟབ་སྦྱོང་ཟེར་ཡ་སོགས་འགྲོ་དེ་ཚོ་བྱས་ཏེ་ཕར་མང་པོ་ཞེ་པོ་ཅིག་ཡིན་དུས་དེའི་བརྒྱུད་ལམ་དེ་གལ་ཆེན་པོ་ཞིག་རེད་བསམ་ནས་ལྷག་བསྡད་པ་དེ། རོགས་པ་ང་ཚོས་བོད་པེ་ཤག་གི་གྲངས་ཀ་གཅིག་པོ་མ་ཡིན་པའི་ཆབ་སྲིད་ཀྱི་བརྡ་ལན་ཐོག་ནས་གལ་ཆེན་པོ་ཞིག་རེད་བསམ་བསམ་འདྲ་ཞིག་དྲན་སོང་། ཡིན་ན་ཡང་དེ་རིང་པོ་མ་འགྲོ་མ་འགོར་བའི་ཐོག་ནས་PRM་གྱི་བརྒྱུད་ལམ་དེ་འགག་སོང་བ་གི་གནས་ཚུལ་དེ་བྱུང་རེད། དེ་རྗེས་ནས་པེ་ཤག་གི་གྲངས་ཀ་ཡར་འཕར་རེད་དེ། ས་ཡ་7་ལྷག་ཅིག་ཟེར་དགོས་རེད། ཡིན་ན་ཡང་དེའི་གི་ཐོག་ལ་ཆབ་སྲིད་ཀྱི་གོ་དོན་གྱི་ཐོག་ནས་སྔོན་མ་ཡིན་ན་USAID་གི་བརྒྱུད་ནས་ཡོང་རྒྱུ་དེ་ཚོ་སྤྱི་ཡོངས་ཀྱི་གནས་སྟངས་མང་པོ་ཞིག་ལ་བཏང་ཡ་ཞིག་རེད་དེ། PRM་བརྒྱུད་ནས་དེ་ང་ཚོ་གི་གནས་སྟངས་འདྲ་བོ་སྐྱབས་བཅོལ་བ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་སྤྲད་ཡ་ཡིན་ཙང་དེའི་གི་བརྒྱུད་ལམ་འགག་འགྲོ་ཡ་དེའི་གི་ཐོག་ནས་ང་ཚོའི་ཆབ་སྲིད་ཀྱི་ཅིག་བརྡ་ལན་གྱི་ཐོག་ལ་ཁྱད་པར་འདྲ་དེ་ཡོད་རེད་ཡོད་མ་རེད། ང་རང་ལ་དེ་འདྲའི་གི་ཅིག་སེམས་ཁྲལ་འདྲ་ཞིག་ཡོད། བྱས་ཙང་ངས་དེའི་ཐོག་ནས་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་བཀའ་འདྲི་ཞིག་ཞུ་ཡ་ཡིན། དོན་དག་གཞན་པ་གཅིག་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་རང་གི་སྤྱི་ཡོངས་ཀྱི་ད་ང་ཚོའི་འགྲོ་སོང་གི་བརྒྱ་ཆ་90་ཅིག་རོགས་རམ་ལ་བརྟེན་དགོས་རེད། དེ་མ་གཏོགས་ང་ཚོ་ལ་ཐབས་ཤེས་ཡོད་མ་རེད། ད་ཡིན་ན་ཡང་བཀའ་ཤག་སྔ་རྗེས་ཀྱིས་ང་ཚོ་རང་ཁ་རང་གསོ་ཟེར་ཡ་དེ་གསུང་གི་ཡོད་རེད། ཡིན་ན་དེ་གལ་ཆེན་པོ་ཤོས་ཅིག་རེད་དེ། ཡིན་ན་དོན་དངོས་པོའི་ཐོག་ནས་ང་ཚོའི་ལས་དོན་གྱི་ཐོག་ནས་བལྟས་ཡིན་ན། ང་ཚོ་རང་ཁ་རང་གསོ་ཟེར་ཡ་དེ་བཤད་ཐུབ་ཡ་ཙམ་ཞིག་མ་གཏོགས་པའི་གི་ཡོང་ཡ་རེ་བ་དེ་ཡོད་མ་རེད་བསམ་འདུག་དེ་སུ་གཅིག་གི་འཇོན་ཐང་དང་ནུས་པ་དང་ཁྲིམས་སྒྲིག་མ་རེད་དེ། བཀའ་ཤག་གཅིག་དང་གྲོས་ཚོགས་གཅིག་དང་ལས་བྱེད་གཅིག་གི་གནས་སྟངས་མ་རེད། ཡིན་ན་སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་ང་ཚོ་དཀའ་ལས་ཡོད་རེད། དེ་ཚང་མས་ཤེས་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ལ། ད་ནི་ང་ཚོས་སྔོན་རྩིས་གསུང་བཤད་ནང་བཤད་པ་ནང་བཞིན་ག་དུས་ཡིན་པ་ཡིན་ན་ཆ་ཡ་ཆེ་ཟེར་བ་འགག་ཟེར་བ་དེ་རིགས་གནས་སྟངས་ཡོད་རེད། བྱས་ཙང་དེ་རིགས་ཡིན་དུས་ད་དེའི་ཐོག་ལ་ང་རང་ཚོ་གིས་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་གི་གནས་སྟངས་དེ་འདྲས་ག་རེ་ཡོད་རེད། དེ་གི་བཀའ་ཤག་ངོས་ནས་དགོངས་གཞི་ག་རེ་ཡོད་ན་ཟེར་ནས་དེ་ཡིན། དེ་ནི་ངའི་དྲི་བ་དེ་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡིན། ཡིན་ན་ད་ད་ལྟ་ཡན་ཆོད་ལ་ང་ཚོ་འདིའི་ནང་གི་བགྲོ་གླེང་མང་པོ་ཞིག་ལ་དཔལ་ལྡན་ཕྱག་སྦྲེལ་སྤྱི་འཐུས་རྣམ་པ་གིས་བཀའ་ཤག་ཚབ་འདྲ་བོ་ཞིག་བྱས་ནས་མང་པོ་གནང་སོང་། བྱས་ཙང་དེ་འདྲ་ཡིན་དུས་དེ་ལན་གནང་མཁན་དེ་ལ་ཡོད་རེད། བྱས་ཙང་དེ་འདྲའི་ཁོང་རྣམ་པ་གིས་གནང་གི་རེད་མ་གཏོགས་དེ་བར་དེ་ལ་ཅིག་ང་ཚོས་ལ་ཐིག་སྒང་ལ་ཕག་ཐིག་འདྲ་བོ་ཞིག་བརྒྱབ་ནས་ལན་བརྒྱབ་བསྡད་དགོས་ཡོད་མ་རེད། ང་ཚོ་གིས་ཞུ་ཡ་དེ་དཔལ་ལྡན་བཀའ་ཤག་དང་འབྲེལ་ཡོད་ཀྱི་བཀའ་བློན་དེ་ཚོ་དྲི་གི་ཡོད་མ་གཏོགས་པའི་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ལ་གང་ཡང་དྲི་གི་མེད། བྱས་ཙང་དེ་འདྲའི་དེ་ལན་དེ་ཡང་ད་ག་རང་འབྲེལ་ཡོད་ནས་གནང་རོགས་གནང་། དཔལ་ལྡན་སྲིད་སྐྱོང་གིས་ཡང་ཁ་ཤས་ཀྱི་དྲི་བ་ལ་ཐོ་རྒྱག་གི་འདུག་དེ་ཁ་ཤས་བཀའ་ཤག་ཚབ་ཡིན་ཙང་ཡིན་ས་རེད། ཐོ་བཅད་སྐྱོན་གི་མི་འདུག་ང་འདི་ནས་ཡར་ལྟ་བསྡད་ཡོད་དོ། བྱས་ཙང་དེ་འདྲའི་དེ་ཅིག་གནས་སྟངས་དེ་འདྲ་ཞིག་འདུག་དེ་འདྲའི་དེ་གང་ལྟར་ངའི་བསམ་ཚུལ་ག་རེ་ཞུས་པ་དེ་དཔལ་ལྡན་བཀའ་ཤག་ལ་ཡིན་མ་གཏོགས་གུ་རུ་སྤྱི་འཐུས་རྣམ་པ་ལ་དྲི་བ་གང་ཡང་མེད་ཞུ་ཡ་ཡིན་ཏེ། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་འདི་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་ཕྱོགས་ནས་སྔོན་རྩིས་ཀྱི་གཏམ་བཤད་དེ་མང་ཙིག་ལྟ་ཡོང་དུས། གཞི་རྩའི་ཆ་ནས་དུ་གཉིས་རྒྱལ་པོ་འདྲ་འདུག་ལྟ་བ་བདེ་བོ་གཟིགས་བཞག་འདུག་ཁྱད་པར་དུ་འདས་པའི་ལོ་ངོ་20་གི་རིང་གི་ག་འདྲའི་དངུལ་ག་འདྲའི་བཏང་ཡོད་མེད་དེ་ཚོ་ཕ་ད་རེས་ལྟ་བདེ་བོ་འདྲ་གཉིས་རྒྱལ་པོ་འདྲ་ར་ཚིག་འདྲ་བོ་ཞི་གཉིས་རྒྱལ་པོ་འདྲ་ཅིག་ཏུ་བཟོ་བཞག་འདུག་དངོས་གནས་འདུག་ད། ད་ཡིན་ན་ཡང་དེ་ཚོ་རིམ་པ་ཞིག་བཏང་དུས་ཕར་གཏོང་ཡ་དེ་དུ་ད་2005་ནས་བཟོས་ཏེ་2025་གི་བར་ལ་ད་འདི་གི་2025་བར་ལ་བཟོས་རེ་ཕོན་ཆེན་པོ་ཞེ་པོ་ཞིག་གཏོང་བཞག་ད་གཞན་པའི་ལྟ་རེ་ལ་བཀའ་ཤག་གི་ཕྱག་ལས་ཡག་པོ་གནང་གི་སོང་སོང་འདྲ་ཞིག་ཚོར་བ་ཡོང་གི་འདུག་རེད་དེ། སྔས་མ་གི་སྔས་མ་བཀའ་ཤག་དེ་ཚོ་གི་སྐབས་སུ་བཏང་དུས་ཅིའི་ཕྱིར་ན་ཤེས་ཡོན་བཀྲོངས་བསྡད་པའི་བཟོ་འདྲ་ཡོང་ཚོར་སོང་། སྔས་མ་དེ་ཚོ་ཞེ་དྲག་གཏོང་མེད་པའི་བཟོ་འདྲ། ད་རེས་ང་ཚོ་གི་འདི་ཞེ་པོ་གཏོང་ཡོད་པའི་བཟོ་འདྲ་དམངས་ལ་བརྡ་ལན་འདྲ་བོ་གཏོང་བ་དང་དམངས་ཚོགས་ལ་དེ་འདྲ་ཡོད་པ་ཡོང་ཚོར་སོང་། གཅིག་དེ། གཉིས་ནས་སྔ་མ་གི་བཀའ་ཤག་ཡིན་ན་བཀའ་གོང་མའི་བཀའ་ཤག་མ་དངུལ་གྱི་གཏན་འཇགས་མ་དངུལ་དེ་ཕལ་ཆེར་ས་ཡ་2000་ལྷག་གི་སྐད་ཆ་བཤད་དགོས། ད་ལྟ་མ་དངུལ་གྱི་གནས་སྟངས་དེ་ས་ཡ་333་དང་འབུམ་གཅིག་དང་ཁྲི་གཉིས་མ་གཏོགས་གནས་བབ་སླེབས་ཚར་རེད། བྱས་ཙང་རེད་ཕར་གཏོང་ཡག་དང་དཔེ་མི་སྲིད་པ་ལས་སླ་བོ་རེད། སོ་སོ་འབའ་གུ་ནས་ཕར་གཏོང་ཡག་ཡིན་ན་འབའ་གུ་ནས་ཚིག་བཟོ་ཡག་དཀའ་ལས་དང་འབའ་གུ་ནས་མུ་མཐུད་ལ་གནས་ཡག་གི་འབད་བརྩོན་བྱེད་ཡག་དེ་ཧ་ཅང་གལ་ཆེན་པོ་རེད། བོད་བསྟན་པའི་ཆབ་སྲིད་ཀྱི་གནས་མི་གནས་ཟེར་དུས་ཚོ་མ་རྩ་ཡག་པོ་དགོས་རེད་མ་ཟད་མ་རྩ་རྩ་ནས་མེད་པ་ཕར་རྐྱང་རྐྱང་བཏང་ཡག་དེ་ཅིག་དབང་བསྡད་ཡག་བཟོ་མ་རྩ་ཡོད་བསྡད་པ་བདུན་བསྡད་ཡག་དང་དེ་ཚོ་ལ་ད་ཅིག་ གནས་སྟངས་དེ་མར་སྐྱོ་རུ་སྐྱོ་རུ་འགྲོ་བ་ཡིན་ན་དེ་ངས་ཅིག་ཕར་གཏོང་ཡ་དེ་ངམ་བསྡད་ཡ་དེ་ཏོག་ཙམ་འོང་ཡ་དེ་ཏོག་ཙམ་ནོར་མི་འགྲོ་སོང་སོང་ངས་ཚོར་བ་ཡོང་གི་འདུག་མདོ་ཧྲིལ་ཞིག་བསྡུ་བ་ཡིན་ན། མདོ་2005་ནས་2025་གི་ལོ་20་གི་རིང་གི་གནས་སྟངས་ཀྱི་ཕར་འགྲོ་ཚུལ་དེ་ཧ་ཅང་གི་ཕན་ཆུང་པོ་གཏོང་བཞག་ད་ལྟའི་2025་ལ་ཕན་ཆེ་ཤོས་རེད་བཞག་ཡིན་ན་མ་དངུལ་གནས་སྟངས་ད་ལྟ་གོང་ལ་ཞུས་པ་ནང་བཞིན་ས་ཡ་336་དང་འབུམ་དྲུག་དང་ཁྲི་གཉིས་ཀྱི་གནས་སྟངས་སུ་ལྷུང་འདུག་དེ་གསལ་པོ་ཅིག་ཤེས། ད་ག་ནང་བཞིན་གྱི་ད་ལྟ་རྩིས་ལོ་ལོ་བཞི་གི་ནང་ལོགས་ལ་ད་སྤྱིར་བཏང་ད་ལྟ་རིན་མེད་བཀོད་པ་ནང་བཞིན་གྱི་སྤྱི་ཚོགས་ལ་66.19%། ཆབ་སྲིད་ལ་23.38%། འཛིན་སྐྱོང་ལ་10.43%་གཏོང་ཡོད་ལབ་པ་ནང་ནས་དེ་ནས་སྤྱི་ཚོགས་སྐོར་ལ་ད་ལྟ་ཁྱད་པར་ནང་ལོགས་ད་ག་རང་གསུངས་བཞག་འདུག་འདས་པའི་རྩིས་ལོ་བཞིའི་ནང་ལ་སྤྱི་པའི་འཛུགས་སྐྲུན་ཐོག་ལ་འགྲོ་སོང་ཤུགས་ཆེན་པོ་གཏོང་ཡོད་ཟེར་ནས་དེ་ནང་བཤད་བཞག་འདུག་བཤད་པ་ནང་བཞིན་དེའི་སྐོར་དེ་ག་རང་བཞིན་གྱི་མ་འོངས་པ་ལ་ཆབ་སྲིད་དང་ཤེས་ཡོན་དང་འཕྲོད་བསྟེན་ཐད་ལ་ད་ཧ་ལམ་ཤུགས་རྒྱག་ཡས་སྐོར་བཤད་བཞག་ད་ཕལ་ཆེར་པ་ལྟ་ཡོང་དུས་ད་འཛུགས་སྐྲུན་སྐོར་དེ་ཚོ་ཧ་ལམ་ལེགས་པར་བྲིས་ཟིན་པའི་གི་བཟོ་འདྲ་བོ་ཞིག་དང་། ཁྱད་པར་དུ་འདིའི་ནང་ལ་གཞིས་ཆགས་ཁག་57་ལ་ད་བཀའ་ཤག་གི་དུས་ཡུན་ལོ་བཞི་གི་རིང་ཡིན་ན་འདྲ། 2025་ལོ་ཡི་རིང་ཡིན་ན་འདྲ། གང་ལྟར་ཡང་བཀའ་ཤག་འདིའི་སྐབས་སུ་ལ་གཞིས་ཆགས་57་ལ་འགྲོ་སོང་ཕོན་ཆེན་པོ་ཞིག་གཏོང་བཞག་ད་ད་ལྟ་དེ་དག་ཐམས་ཅད་དེ་གང་ནས་རྩིས་འགོ་བཀལ་བསྡད་པ་དེ་ཚོ་ནི་ཡིན་སྲིད། ཏན་ཏན་བཤད་ཐུབ་ཀྱི་མི་འདུག་རེད་དེ། ད་ལོ་བཞིའི་ནང་ལོགས་ལ་འཛུགས་སྐྲུན་ཤུགས་ཆེན་པོ་གཏོང་ཚར་ཡིན། ད་ཧ་ལམ་མ་འོངས་པ་ཆབ་སྲིད་དང་ཤེས་ཡོན་འཕྲོད་བསྟེན་ལ་ཤུགས་རྒྱག་ཡིན་ཟེར་ནས་བཤད་ཀྱི་བཤད་ཀྱི་ལ་ནང་པ་ནང་ལོགས་ལ་ད་དུང་མི་མང་གི་དགོས་མཁོ་ལ་དམིགས་པའི་སྤྱི་ཚོགས་ཀྱི་འཛུགས་སྐྲུན་དེ་རིགས་མུ་མཐུད་ནས་ཞུ་རྒྱུ་ཡིན་ཟེར་ཡང་དེ་ནང་ལ་བྲིས་བཞག་འདུག་དེ་ཡིན་དུས། ཆགས་དང་ན་ནིང་བར་ལ་འགལ་ཆག་འདྲ་བོ་ཡང་མཐོང་འདུག་གོང་ལ་ལོ་བཞི་ལ་ད་འཛུགས་སྐྲུན་ཚར་ཡིན། ད་མ་འོངས་པ་ཆབ་སྲིད་ལངས་དུས་ཡང་དེ་ནང་ལ་མ་འོངས་པ་འཛུགས་སྐྲུན་དེ་ཚོ་མུ་མཐུད་ནས་ལས་འཆར་བྱས་ཡོང་སུ་བཞག་འདུག་ད་དེ་ཚོ་ག་འདྲ་ཡིན་ན་གནད་དོན་ཅི་འདྲ་ཡོང་ཏག་ཏག་བཤད་ཤེས་མི་འདུག་གཅིག་དེ་ཡིན། གཉིས་ནས་ཆར་པ་དེ་ལ་ད་མི་ཚང་མས་གི་བསྔགས་བརྗོད་བྱས་སོང་། ང་ཡང་ཅིག་སྒྲིག་འཛུགས་དེ་གཞུང་ལ་རྩིས་རྒྱག་པ་དེ་ཧ་ཅང་དགའ་དགོས་པའི་ལྟོ་བཟང་100%་ཐམ་པ་དེ་རེད་དེ། བོད་མི་ནང་བསྟན་ཡོངས་ཀྱི་ཕལ་ཆེར་མི་དགའ་མཁན་ཕལ་ཆེར་ཡོང་རྒྱུ་མ་རེད་དྲན་གྱི་འདུག་སྒྲིག་འཛུགས་ཀྱིས་གཞུང་ལ་ངོས་འཛིན་གནང་བ་དེ་ངོས་འཛིན་གནང་ཡས་དང་གཏོར་བཤིག་རྒྱག་སྐོར་ཅིག་གི་ངོས་འཛིན་གནང་ཡོང་དུས་དེ་ཧ་ཅང་དགའ་དགོས་པ་རེད་བ། དེ་ཡང་ཕར་འབོད་སྐུལ་མ་བྱས་པ་ཚུར་རང་རང་ཁུངས་སྒོ་ནས་སླེབས་ཡོང་དུས་དཔེ་མི་སྲིད་པ་དགའ་དགོས་པ་ཞིག་རེད་བསམ་གྱི་འདུག་རེད་དེ། དེ་ཚུར་བརྗོད་ཡག་ལ་ཕན་ཐོགས་ག་རེ་ཡོད་ཟེར་ན། མ་འོངས་པ་རང་ངོས་ཐད་ཀར་སྤྲོད་ལེན་གྱི་ལས་ཀ་ལ་ད་དེ་འདྲའི་ཆགས་སྲིད་རེད་ཟེར་ལ་དེ་ད་བཀའ་ཤག་གིས་འབད་བརྩོན་བྱེད་དགོས་ཡོད་ཟེར། དེ་འདྲ་ཡིན་ན། བཀའ་ཤག་སྐབས་གོང་མའི་གི་ཐད་ཀར་གི་རུ་ག་ཟེར་ནས་ཚོགས་པ་སྤྱི་འཐུས་རྒྱབ་མ་དགོས་པ་འདིར་ཐད་ཀར་ཨ་རིའི་གཞུང་ནས་ང་ཚོ་རྩིས་ལེན་ཡ་བཟོ་བཞག་ཡོད་རེད། བཟོ་བཞག་པ་དང་ད་ལྟའི་བཀའ་ཤག་ཡར་ཕེབས་པ་དང་དེ་ཐད་ཀར་ལེན་ཡ་མིན་པ་བཟོ་ནས་ཡང་ཚོགས་པ་གཞན་པ་བརྒྱུད་ནས་བཟོ་སོང་། དེ་ཡིན་དུས་སྐབས་སྔོན་མ་ཁ་ཐུག་འདི་ཐད་ཀར་ལེན་ཡ་ཡོད་གི་ཡོད་གི་ལ་མེད་པར་བཟོ། ད་ཨ་རིའི་གཞུང་གི་འདིར་སླེབས་ཡོང་དུས་ཡང་དེ་ལེན་པ་ཡོད་དེ་དེ་དམིགས་ཡུལ་ག་འདྲ་བྱས་ནས་འཁོར་སོང་། སྔོན་མ་དེ་ཐད་ཀར་ལེན་ཆོག་པ་ལ་ཀྱི་ནོར་འཁྲུལ་ཡོད་བསྡད་པ། ད་ལྟ་མ་འོངས་པ་ཐད་ཀར་ལེན་ཆོག་པ་བཟོ་བ་ལ་དགོས་པ་རྒྱུ་མཚན་དམིགས་ཡུལ་ཡག་པོ་ཡོད་པ་དེ་ག་འདྲ་ཟ་ཚོར་སོང་། སྐུ་སྒེར་སྤྱི་འཐུས་ཁ་ཤས་ཀྱིས་སྔར་གྱི་ནང་སྔོན་མ་ལ་ངོ་རྒོལ་བཟུང་སོང་། དེ་ཚོ་འགལ་ཆག་དང་དམིགས་ཡུལ་ངེས་ཅན་ཞིག་ངས་ཚོར་འདུག་ཟེར་གྱི་དེ་ཡིན། ད་ག་ནང་བཞིན་གྱི་འདི་རྒྱུན་འབྲེལ་གྱི་ནང་ལོགས་ལ་མར་དགོངས་དག་ད་ལྟ་དེ་བཀའ་ཤག་གི་འདིའི་ནང་ལོགས་ལ་འཆར་ལོ་གི་འདུག་ལ། 2026་27་གི་འཆར་ལོ་ནང་ལོགས་ལ་རྒྱུན་འབྲེལ་དང་དམིགས་བསལ་གཉིས་བསྡོམས་པའི་ཚོ་ནས་ས་ཡ་1286་དང་ཁྲི་གཉིས་ཁ་ཤས་འདུག་ཟུར་བཀོལ་ནང་ལོགས་ལ་ས་ཡ་1773་དང་འབུམ་གསུམ་དང་ཁྲི་ལྔ་ཁ་ཤས་འདུག་དེ་འཆར་ལོ་2025་26་27་གི་ཆ་དེ་རེད། ཚེས་པ་ཆབ་སྲིད་ཚོགས་ཆུང་ནང་ལ་རྒྱུན་འབྲེལ་དང་དམིགས་བསལ་གཉིས་ཆ་གི་རྩིས་རེའུ་མིག་ལོགས་ཀ་ལོགས་ཀ་བཀོད་འདུག་སྟེ། བསྡོམས་ཡོང་དུས་བཀའ་ཤག་དང་འདི་དང་བསྡོམས་དང་རྩ་ནས་འདྲ་གི་མི་འདུག་ཅིག་བྱས་ན་ང་བསྡོམས་དང་ནོར་སྲིད་ན་མི་ཤེས། ད་ག་ནང་བཞིན་གྱི། ད་ག་ནང་བཞིན་གྱི་དཔེར་ན་འདི་ཚེས་པ་ཆབ་སྲིད་ཚོགས་ཆུང་གི་རྒྱུན་འབྲེལ་དང་དམིགས་བཀར་སྒོ་འདི་ས་ཡ་7247་དང་436་ལྷག་ཙམ་ཁེལ་བསྡད་འདུག་འདི་ནི་དེ་འདྲ་མི་འདུག་ད་ག་ནང་བཞིན་གྱི་ཁོང་ཚོ་གི་རེའུ་མིག་བལྟས་པ་ནང་ལོགས་ནས་རེའུ་མིག་བལྟས་པ་ནང་ལོགས་ནས་འབུམ་གསུམ་དང་ཕྱེད་ལྷག་ཙམ་ཚུགས་ནས་ཆ་འཕྲད་གི་མི་འདུག་བསྡོམས་ཏེ་འདི་ནང་ལོགས་ལ་བསྡོམས་ཏེ་ས་ཡ་3407་དང་42000་ལྷག་ཙམ་ཁེལ་འདུག་འདི་ནང་42000་དེ་ཚོ་རྩ་བ་རང་ནས་མི་འདུག་བཀའ་ཤག་དེའི་ནང་ལོགས་ལ། དེ་དེ་ཚོ་ཐེབས་མི་ཐུབ་པའི་རྒྱུ་མཚན་ག་བ་ཐུག་ཡོད་རེད། དེ་གཅིག་ཡིན། ད་ག་ནང་བཞིན་གྱི་ད་ལྟ་འདི་དངུལ་གྱི་འཛབ་དེ་རེད། དངུལ་གྱི་འཛབ་དེ་ཚེས་པ་ཆབ་སྲིད་ཚོགས་ཆུང་གི་བཀའ་ཤག་གི་2024་25་ཟླ་བ་11་པའི་ཚེས་པ་4་གི་འཛབ་ཐོ་ཆུང་ཆུང་དེ་ལ་དཔག་ནས་བཟོས་ཡོད་ཟེར། དེ་ལ་ད་ག་རང་ཚོ་ཚེས་པ་ཆབ་སྲིད་ཚོགས་ཆུང་གི་རྒྱབ་གཉེར་ཞུས་ཡོད་ལབ་ཤག་ད་དེ་འདྲ་ཡིན་ན་ད་འདི་གི་དངུལ་གྱི་འཛབ་དང་ཁྲལ་དེ་ཚོ་མི་སྒེར་གཅིག་གི་འབབ་སྒོ་ཕྱུག་པོ་100%་བཟོ་གི་འདུག་ཟེར། ངས་དེ་རིང་འདི་ཐག་བཅད་ནས་བཤད་ཐུབ་ཀྱི་རེད་ཤག་ག་རེ་རེད་ཟེར་ན། ད་ལྟའི་ཆ་ལ་ང་ཚོ་ས་ཡ་6་ཡིན་ན་རེད། བདུན་ཡིན་ན་ཨ་རིའི་རོགས་ཚོགས་ནས་རག་གི་ཡོད་རེད། དེ་ཚོགས་པ་བརྒྱུད་ནས་ཚོགས་པ་དེ་ལ་བརྒྱ་ཆ་ག་ཚོད་སྤྲད་གི་ཡོད། ད་རྣམ་པ་ལྷན་རྒྱས་ཚོགས་མི་མཁྱེན་གི་རེད་བ། དཔེར་ན་ས་ཡ་7་ཡིན་ན་ས་ཡ་7་ནས་བརྒྱ་ཆ་དེ་ཚོགས་པ་དེ་ལ་བརྒྱ་ཆ་ག་ཚོད་རག་ཤག་ ད་དེའི་ནང་ལོགས་ནས་དཔེར་ན་ཉེ་བའི་ཆར་བདུན་ཕྲག་གཅིག་བདུན་ཕྲག་གཉིས། འོ་ན་ཉི་མ་ཁ་ཤས་ནང་ལ་བལྟས་ན་འདི་གི་འཛག་ཡོངས་སུ་རྫོགས་པ་ལ་ལྡབ་ཧ་ལམ་ཟེར་ན་ཕལ་ཆེར་འགྲིག་གི་འདུག་དེ་ནས་ཕར་བཞག་འདུག་ད་ད་ལྟའི་གི་ཆ་ནས་ལ་དཔེར་ན་ཨ་རིའི་ཌོ་ལར་གཅིག་པོ་ལ་2025ཟླ་བ་11པའི་ཚེས་པ་4གི་དུས་ཚོད་དང་ད་ལྟ་ལྟར་འདི་ཁ་ཁ་རྦད་དེ་རེད་ཤག་ད་ད་ལྟ་ཚོགས་གཙོ་ཁ་པར་ལག་པ་ཡོད་ར་ལྟ་དང་འཛག་ག་ཚོད་ཁེལ་འདུག་འདིའི་ནང་ལ་86ཁེལ་འདུག་ཚེག་66ཁེལ་དེ། དཔེར་ན་དེ་རིང་གཅིག་པོ་ལྟ་ན་ག་ཚོད་ཁེལ་ཤག་ད་དེ་གི་བར་གི་དངུལ་གྱི་འཛག་དེ་དང་ཕ་ནི་ཙི་ཀ་ལི་གི་གླ་འཛག་དེ་ཚོ་ལ་ས་ཡ་བདུན་ལ་མི་ཚུགས་པ་གཅིག་ལ་ག་ཚོད་རག་ས་རེད། དེ་ཚོ་སོང་ལོ་ད་དེ་སྔ་མ་གི་བཀའ་ཤག་སྔ་མ་ནས་དེ་འདྲའི་གི་ཡོད་པ་ཐད་ཀར་ཇི་བཞིན་ཡོད་པ་སུ་གཅིག་ལ་ཟ་ཡ་མེད་པ་ང་རང་ཚོ་ཚོགས་པ་རང་ལ་ཟ་ག་ས་དེ་ཡོང་འབབ་ཡོད་པ་བཟོས་ཡོད་རེད་དེ། ཡིན་ནའི་ད་ད་ལྟ་སྔོན་མ་དེ་མེད་པ་བཟོ་ད་ཡོང་ཆ་གསར་པ་ཁ་ཐུག་བཟོ་ཡ་ལ་ཡང་དགའ་བ་དང་རྗེས་སུ་ཡི་རང་བྱེད་མཁན་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་འདུག་དེ་ཚོ་གནས་པ་ག་བ་ག་བ་ཆགས་ཡོད་རེད་གསུངས་སོང་། དེ་འདྲའི་དྲན་གྱི་འདུག་དེ་འདི་མཉམ་དུ་དེ་བཞིན་དེ་བྱུང་སོང་། ཚད་པ་ཆབ་སྲིད་ཚོགས་ཆུང་གི་ཚོགས་མི་ཁ་ཤས་ལ་བཤད་ཡོང་དུས་སྔོན་མ་བསྡད་མཁན་མ་རག་ནས་འུ་ཐུག་ནས་བསྡད་པའི་བཤད་པ་དེ་འདྲ་བཤད་སོང་། འོ་ན་ཤིན་ཏུ་ཚང་མར་བཀའ་འདྲི་ཞུས་ཡོད་རེད་པས། བསྡད་མཁན་མ་རག་ནས། ངས་དེ་ཚོར་གི་མི་འདུག་ད་རྡ་རམ་ས་ཉེ་འཁོར་ཡག་ཡོད་གཅིག་པོ་བསྐོ་བཞག་བྱེད་ཡ་འབད་བརྩོན་བྱས་འདུག་མ་གཏོགས་སྤྱི་འཐུས་ཡོངས་སུ་རྫོགས་པ་ལ་བསྐོ་ཚེ་བསྡད་གི་ཡིན་པས་བསྡད་རོགས་བྱེད་ཟེར་འབད་བརྩོན་ཞུ་བ་ངས་ཚོར་མ་སོང་། ཚོར་མ་སོང་པ་བཤད་ཡ་ཆ་ཚང་ཡོད། དེ་མ་གཏོགས་ཡིན་ན་ཡང་སྤྱི་བཏང་ངོས་ནས་དུ་ལམ་དང་ལུགས་སྲོལ་འགྲོ་ལུགས་བྱས་པ་ཡིན་ན་སྒྲིག་གཞི་ཁ་གསལ་མེད་པ་ཡིན་ན་ལམ་དང་ལུགས་སྲོལ་བརྗོད་ན་ཆོལ་ཁ་རེ་རེ་ནས་རེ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 ་དུ་ཆོས་བརྒྱུད་རེ་རེ་གཉིས་རེ་བྱས་ནས་བདམས་པའི་དེ་ནས་བསྐོ་བཞག་བྱས་ལུགས་སྲོལ་ཞིག་འདུག་ད་ལྟའི་ཆ་ནས་སྤྱི་བཏང་དུ་ད་རྦད་དེ་བསྡད་མཁན་མ་རག་ཡིན་སྲིད་མོད། རྡ་ར་ཉེ་འཁོར་ས་ཡིན་གོ། རྡ་རམ་ས་ཉེ་འཁོར་གི་དེ་ཚོ་བསྡད་ས་མེད་ནས་དེ་འདྲ་ཡིན་སྲིད་རེད། དེར་དགག་བྱ་གང་ཡང་མེད། རེད་དེ། བསྡད་མཁན་མ་རག་ནས་དེ་རིང་རག་སོང་ཟེར་ཡ་འདྲ་བོ། སྤྱི་འཐུས་45ཆ་ཚང་བཀའ་འདྲི་རྩ་ནས་མ་བྱས་ནས་དེ་བཤད་ཀྱི་དེ། ད་སུས་འཐུས་ཤོར་ཡིན་ན་ངོས་འཛིན་བྱེད་དགོས་རེད། དེ་གཅིག་ཞུ་གི་ཡོད། གཅིག་དེ་ག་རེ་བྱེད་འདོད་སོང་ཟེར་ན། ད་ང་ཚོ་འདི་དངུལ་རྩིས་དང་ལག་པ་སྤྲད་ག་ལ་དུ་བགྲོ་གླེང་བཟོ་གི་ཡོད་རེད། མངོན་ཤེས་ལྡན་པ་ཡིན་ན་ཁ་ཐུག་ཁ་ཐུག་བླུག་དགོས་རེད། དེ་འགོ་ཏེས་ཏེས་ཟིན་བྲིས་རྒྱག་ཡ་རག་གི་རེད། མངོན་ཤེས་མེད་འཇོག་ཡིན་ན་ད་རག་གི་ཡོད་མ་རེད། ཁ་ཐུག་ཁ་ཐུག་སྤྲད་འདུག་དེ་ཡིན་ན་ང་ཚོ་འབྱོར་ཐོ་རྒྱག་པའི་ཉིན་མོ་ལ་འདི་མ་འོངས་པ་ཟིན་དང་མ་འོངས་པ་གི་གྲ་སྒྲིག་དེ་འབྱོར་ཐོ་རྒྱག་པའི་ཉིན་མོ་ལ་རྩིས་ཐོ་ལག་པ་ལ་སྤྲད་དགོས་འདུག་དེ་ཡིན་དུས་ཁོ་ཉི་མ་གཅིག་གི་བགྲོ་གླེང་བཟོ་ཡ་རག་གི་རེད་བ། ཁོ་བཤའ་ལུགས་བྱེད་ཡ་རག་འདུག་སང་ཉིན་དེའི་གྲོས་ཚོགས་ཕེབས་ཡོང་དུས་ཁོ་འཆར་གཞི་ཆ་ཚང་ལས་ཡག་གི་དགོས་པ་རྒྱུ་མཚན་ཡོད་རེད། གྲོས་ཚོགས་ལ་སླེབས་བ་དང་འཆར་གཞི་སླེབས་ཡོང་དུས་ཀློག་ཡོང་དུས་ཁ་ཤས་ཁ་ཤས་ཀྱིས་བོད་ཡིག་ཀློག་ཐུབ་ལ་མ་ཐུབ་ལ་རྡོ་བརྐོ་བ་ནང་བཞིན་དེ་ཚོ་གིས་དེ་ལས་ཀྱང་དེ་ལ་འཆར་གཞི་ལེན་ཐུབ་ཀྱི་མ་རེད། དེ་ཡིན་དུས་འབོད་སྐུལ་ཞུ་བ་དེ་མ་འོངས་པར་འབྱོར་ཐོ་རྒྱག་པའི་སྐབས་ལ་རྩིས་ལྡན་དེ་ཚོ་ངེས་པར་དུ་ལག་པ་ལ་འབྱོར་ཐོ་གནང་རོགས་གནང་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་ལྕགས་སྤྲེལ་སྤྱི་འཐུས་ག་དུས་ཡིན་ན་ཡང་ཅིག་ཀུན་སློང་ད་གཙང་མ་ཡིན་གྱི་རེད་དེ། གསུང་སྟངས་ཀྱི་བབ་དེ་སྐད་ཤུགས་ཆེན་པོ་ཡིན་ཙང་ང་འཁྲིས་ལ་བསྡད་ཡོད་ཙང་ང་རང་རང་བཞིན་གྱི་ཅིག་ཚ་བོ་རེ་ཅིག་ཆགས་འགྲོ་གི་འདུག་ཨོ་དེ་བྱས་ནས་ད་ད་རེས་བཀའ་ཤག་གི་སྔོན་རྩིས་ཀྱི་གཏམ་བཤད་དེ་ཚོ་ཡིན་པ་ཡིན་ན་ཆ་ཚང་ཀློག་རྒྱུ་བྱུང་། དེ་བྱས་དུས་ཨ་ནི་རང་ངོས་ནས་ཡིན་ན་ཡག་པོ་མཐོང་སོང་། ད་ཡག་པོ་མཐོང་སོང་མཐོང་ན་མཐོང་སོང་ཟེར་ཡ་དེ་ལ་དེ་གཅིག་ཐེ་ཚོམ་ཟ་གི་འདུག་ག་རེ་ཟེར་ན་ད་གིན་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཤིག་གིས་གསུངས་སོང་བ། ཐད་ཀར་སྨྲ་བརྗོད་རང་དབང་བཀག་གི་འདུག་ད་གསུངས་མ་སོང་སྟེ་སྨྲ་བརྗོད་རང་དབང་བཀག་ཡ་གི་ཐབས་ཤེས་བྱེད་ཀྱི་འདུག་བཀའ་ཤག་གི་ཚབ་ལེན་གི་འདུག་མདོག་མདོག་བྱེད་དུས་ཙམ་པ་ད་བསམ་ཚུལ་ཁ་ཤས་ནི་གཅིག་པ་ཡོང་གི་རེད་བ། ད་འགྲིག་ད་ན་འགྲིག་འདུག་ལབ་དགོས་ཁེལ་གི་རེད་བ། མ་ལབ་ན་སོ་སོ་ཡར་བསྐོས་པའི་མི་མང་དེ་གི་ཚབ་བྱེད་ཐུབ་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ད་གཅིག་ལབ་ག་བྱས་ན་ཡང་ཕྱོགས་གཅིག་གི་ནང་རྒྱབ་ནས་སྒམ་ཆུང་གཅིག་གི་ནང་གཅིག་བཞག་གི་འདུག་བ། ཡང་གཅིག་གང་དྲག་ལབ་ན་ལབ་བདེ་བོ་མི་འདུག་ད་གཅིག་བསམ་ཚུལ་མཐུན་པ་དེ་གིས་བཀའ་ཤག་གི་ཚབ་འདྲ་བོ་མཐོང་གི་ཡོད་ན། ག་དུས་ཡིན་ན་སྐྱོན་བརྗོད་བྱེད་བསྡད་མཁན་དེ་གིས་ང་ཚོ་བཀའ་ཤག་གི་དགྲ་ནང་བཞིན་བྱེད་ཀྱི་འདུག་ད་དེ་ལབ་ན་འགྲིག་གི་རེད་བ། འགྲིག་གི་མ་རེད་བ། ད་ལྟ་དཔེ་དེ་ལབ་མེད། མ་འོངས་པ་ཡང་ལབ་གི་མ་རེད། ད་ག་ནང་བཞིན་སོ་སོ་གི་བསམ་བློ་དང་མ་མཐུན་པ་ཡིན་ན། ཁོ་རང་རྒྱུ་མཚན་དང་གནས་ལུགས་བལྟས་ནས་བཀའ་ཤག་དང་མཉམ་དུ་བསམ་བློ་མཐུན་གི་ཡོད་པ་ཡིན་པ་ཡིན་ན། དེ་བཀའ་ཤག་གི་སྐུ་ཚབ་ནང་བཞིན་བརྩིས་བཞག་ན་བརྩི་མཁན་གྱི་ནོར་བ་རེད་མ་གཏོགས་གཞན་པ་གང་ཡང་མ་རེད། རང་ཉིད་ཚུད་པའི་འདི་ནས་སུ་གཅིག་ཡིན་ན་ང་རང་ད་ལྟའི་འཛིན་སྐྱོང་བཀའ་ཤག་གི་ཚབ་འདྲ་བོ་བྱས་ན་ཐུགས་ཕན་གསོས་གི་ཡོད་ད་གནོད་གི་ཡོད་ཧ་གོ་གི་མེད། ཚབ་བྱེད་དགོས་ཡག་གནས་སྟངས་ཅིག་ལ་མཐོང་གི་མེད། འོ་དེ་བྱེད་དུས་ཙམ་པ་ད་ད་རེས་ཀྱི་འདི་དྲི་བ་དྲིས་ལན་བཏང་དུས་ནི་ལྷག་པར་དུ་ཨ་ནི་བགྲོ་གླེང་གི་ཆ་ཤས་རེད་འདུག་བ། དེ་བྱེད་དུས་བསམ་ཚུལ་ཁ་ཤས་ཅིག་ཞུ་གི་ཡིན། དང་པོ་དེ། ད་ལྟ་འདི་ད་ད་རེས་ཀྱི་གྲོས་ཚོགས་འདི་གི་སྔོན་རྩིས་གཏམ་བཤད་ནང་ལ་ཅིག་རྒྱུགས་ཆེ་ཤོས་ཀྱི་ཐ་སྙད་སུ་འདྲ་ཅིག་བདམས་དགོས་ཀྱི་ཡོད་ན། ཀླད་ཀོར་ལུང་སྐོར་ཟེར་ཡ་འདི་སྐད་གྲགས་ཆགས་སོང་བསམ་བསམ་འགྲོ། ད་ད་ལྟ་མ་ཆགས་ན་རྗེས་མ་ཆགས་ས་རེད་བསམ་བསམ་འགྲོ། འདི་གི་རྒྱབ་ལྗོངས་ནས་ངས་ག་རེ་མཐོང་གི་འདུག་ཟེར་ན། འདས་པའི་ཆ་ལ་ཡ་ནི་རོགས་དངུལ་བཀག་སྐྱིལ་གྱི་ནི་དཀའ་ངལ་ང་རང་ཚོ་ངོ་མ་འཕྲད་མ་མྱོང་བ་ཅིག་འཕྲད་པ་རེད། ཡིན་པ་ཡིན་ན་ལས་བཀའ་ཤག་གི་དེ་སྔོན་རྩིས་གཏམ་བཤད་ནང་ལ་འདུག་བ། ང་རང་ཚོ་གི་ལས་གཞི་ཆེ་ཁག་ཕལ་ཆེ་བ་མཚམས་འཇོག་མ་དགོས་པར་མུ་མཐུད་དུ་མཇུག་སྐྱོང་བྱེད་ཐུབ་པ་ཡོད་ཟེར་དེ་འདི་བཀའ་ཤག་གི་སྲིད་ཇུས་རེད་བསམ་གི་འདུག་ང་རང་ཚོ་ཡག་པོ་འདུག་ན་ཡག་པོ་འདུག་དེ་ལབ་དགོས་ཡ་ང་ཚོ་དཀའ་ངལ་སྐྱེ་མི་འདུག་ཨ། འོ་དེ་བྱེད་དུས་དེ་དཔེ་གནད་འགག་ཅིག་མཐོང་གི་འདུག་དེ་ནས་ད་ལྟ་དེའི་ཨ་རི་གི་སྔོན་རྩིས་གཏོང་ལེན་ཁྲིམས་ཡིག་གི་ནང་ལོགས་ལ་ཁྲིམས་ཡིག་འདི་གི་ཆེད་དུ་བོད་མིའི་སྒྲིག་འཛུགས་འདི་བཞིན་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་དེ་དང་འབྲེལ་ནས་མ་འོངས་པ་ན་ག་རེ་བྱེད་ཀྱི་རེད་པས། ཡང་རོགས་དངུལ་ལེན་ག་འགྲོ་དུས་ཚིག་དེ་བེད་སྤྱོད་གཏོང་གི་ཡིན་པས། ད་འཕྲོས་དོན་དྲི་བ་མང་པོ་ཟིག་སླེབས་འདུག་དེ་མཇུག་སྐྱོང་མ་འོངས་པ་ན་ལྟ་གི་ལྟ་གི་བྱེད་རྒྱུ་རེད། ཨ་ལས། ད་ལྟ་བར་དུ་བྱུང་མ་མྱོང་བ་ཟིག་ཐེངས་མ་གཅིག་ལ་ཨ་རིའི་གཞུང་གིས་རོགས་དངུལ་འདི་གི་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་གཞུང་དེ་ངོས་འཛིན་བྱས་པ་ཡིན་ན་ད་ག་ཙམ་གྱི་བཀའ་དྲིན་ཆེན་པོ་ཞིག་རེད་བ། རིན་ཐང་ཆེན་པོ་ཞིག་རེད་བ། མ་འོངས་པ་ག་འདྲ་འགྲོ་མ་འགྲོ་ཟེར་ཡ་དེ་ང་རང་ཚོ་ལྟ་གི་ལྟ་གི། གོམ་པ་རྒྱག་གི་རྒྱག་གི། སི་གི་སི་གི་འགྲོ་རྒྱུ་རེད་བ་དེ། ཡིན་ན་ད་གཅིག་དཔེ་དེ་མ་འོངས་པ་ན་དེ་བྱེད་ཐུབ་ཀྱི་མེད་པ་ཡིན་ན་ཅིག་ད་གང་ལྟར་མི་དེ་ཅིག་རིན་ཐང་ཆུང་རུ་བཏང་ཡ་གི་ཅིག་ཐབས་ཤེས་འདྲ་བོ་ཀུན་སློང་དེ་འདྲ་ཡིན་རྒྱུ་རེད་བསམ་གི་མེད་དེ། ང་ཚོས་སུ་ནས་ཉན་བསྡད་པ་ཡིན་ན། བཀའ་ཤག་གི་ཙམ་མ་བྱས་ནས་སྤྱི་མ་ནས་ཉན་བསྡད་པ་ཡིན་ན་དེ་འདྲ་ཅིག་ཚོར་གི་འདུག་རེད་བ། དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་འདི་གི་སྐོར་ལ་འོང་གལ་ཆེ་ཤོས་དེ་ད་སྤྱི་ཚོགས་དང་ཆབ་སྲིད་དང་འཛིན་སྐྱོང་ཟེར་ཡ་འདིའི་སྒང་ལ་བགྲོ་གླེང་མང་པོ་ཟིག་བྱུང་སོང་བ། ད་གིན་རླུང་འཕྲིན་ཁག་ཁ་ཤས་ཅིག་གིས་ཡ་སོ་སོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ད་ཅིག་འཇོན་ན་མ་འཇོན་ན་སྐབས་སུ་བབས་པའི་ཚོགས་གཙོ་ཅིག་གི་མིང་འཁྱེར་ཡོད་དུས་དྲི་བ་མང་པོ་ཅིག་བཏང་སོང་། དེ་སྐབས་སུ་ལ་ད་ག་རང་ཞུས་ཡིན། ད་ལྟ་ཡིན་ན་ག་རེ་ཞུ་གི་ཡིན་ཟེར་ན། རྩ་བའི་འདི་ནས་རྣམ་པ་ཚོ་གི་སྲིད་བདེ་བ་ཡོང་ཆེད་ལ་ད་ཆབ་སྲིད་དང་འཛིན་སྐྱོང་སྤྱི་ཚོགས་ཟེར་ནས་ཁ་ཁ་ཅིག་ཕྱེ་བཞག་རེད་མ་གཏོགས་རི་མོ་གི་ལམ་ནས་ན་དོན་གི་ཆ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་འདི་ཆབ་སྲིད་དང་སྤྱི་ཚོགས་དབྱེ་བ་ཅིག་གསལ་བོ་གསལ་རྐྱང་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་རང་བཞིན་གྱིས་ང་རང་ཚོ་མི་རེ་ངོ་རེ་གིས་ང་ཚོའི་གཞི་རྩའི་གི་འགན་ཁུར་དེ་གས་ད་གིན་གོང་ཚོགས་གཙོ་མཆོག་གིས་གསུངས་སོང་བ། སོས་ཀའི་གནས་མལ་ཟེར་ཡ་དེ་ཚིག་ཏག་ཏག་རེད་ཤག་ཨིན་ཇི་ནང་ལོགས་ལ་three basic needs ཟེར་ཡ་དེ། Shelter, food and clothes ཟེར་ཡ་དེ་བོད་སྐད་ནང་ལོགས་ལ་སོས་ཀའི་གནས་མལ་ཟེར་ཡ་དེ་ཡག་པོ་རང་མགོ་ཐོན་པ་ཟིག་མ་ཡོང་བའི་གོང་ལ་ཡ་ཆབ་སྲིད་ཀྱི་ལས་ཀ་བྱེད་ཡ་ཟེར་ཡ་དེ་ད་ཕ་རི་སྤང་རྒྱན་རེད། དེ་བྱེད་དུས་ཙམ་པ་ཐད་ཀར་ཆབ་སྲིད་ལ་འབྲེལ་བ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་སྤྱི་ཚོགས་བདེ་དོན་སྒང་ད་ལྟ་ཡིན་ན་འདི་བཏང་ཤག་ཨ་ནི་སོ་སོའི་ཚོགས་ཆུང་གི་ནང་ལ་ད་གླེང་སློང་བྱུང་མ་སོང་དེ་སྒེར་གྱི་ངོས་ནས་འདི་གལ་ཆེན་པོ་ལ་མཐོང་ཡ་གི་རྒྱབ་ལྗོངས་དང་གནས་ལུགས་རྒྱུ་མཚན་གནས་སྟངས་དེ་འདི་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་2026/27ལོའི་སྔོན་རྩིས་དང་འབྲེལ་བའི་ཨ་ནི་དཔལ་འབྱོར་བཀའ་བློན་མཆོག་གི་གཏམ་བཤད་དང་འབྲེལ་བའི་དོགས་འདྲི་དང་བསམ་ཚུལ་ཁ་ཤས་ཞུ་ཆོག་ཅེས་དེ་ཞུ་ཡ་ཡིན། དང་ཐོག་དེ་ལ་ད་རྩ་བའི་ང་རང་ཚོ་གྲོས་ཚོགས་འཐུས་མི་ཆ་ཚང་འདིའི་ནང་ལོགས་ལ་མི་མང་གི་འཐུས་མི་ཡིན་སོང་ཙམ་པ་ལ་སོ་སོ་གི་བསམ་ཚུལ་དེ་ཞུ་ཆོག་གི་རེད། ཡིན་པ་ཡིན་ན་ད་གིན་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི་གསུང་དུས་ཙམ་པ་ལ་ད་གལ་སྲིད་གང་ཟག་བྱེ་བྲག་པ་ཞིག་གི་བསམ་ཚུལ་དེ་བཀའ་ཤག་དང་མཐུན་པ་ཡིན་ན་འགྲིག་མི་ཡོང་འདྲ་བོ་ཅིག་ཡིན་གཅིག་མིན་གཉིས་སྤྱི་འཐུས་ལབ་དུས་ཙམ་པ་ལ་ཅིག་ང་ཚོ་དེ་གྲོས་ཚོགས་ནང་ལོགས་ལ་ཕྱོགས་འགལ་ཚོགས་པ་ཡོད་མ་རེད། ད་ཕྱོགས་འགལ་ཚོགས་པ་ངོ་ལ་ཡིན་གཅིག་མིན་གཉིས་བསྡད་དགོས་པ་འདྲ་རྣམ་པ་འདྲ་བོ་ཞིག་བསྟན་གྱི་འདུག་དེ་ཏག་ཏག་རྩ་བ་ཉིད་བསྡད་ཡོད་མ་བསམ་གྱི་འདུག་གལ་སྲིད་བཀའ་ཤག་གིས་ཕྱག་ལས་གནང་སྟངས་དེ་འགྲིག་པ་ནི་འགྲིག་འདུག་ཟེར་ནས་ཞུ་དགོས་དང་སོ་སོའི་བསམ་ཚུལ་དང་མཐུན་པ་ནི་དེ་ཡག་པོ་འདུག་ཟེར་ནས་ཞུ་དགོས་དེ་སོ་སོ་གི་ལས་འགན་འདྲ་བོ་ཆགས་བསྡད་ཡོད། དེ་འདྲ་ཡིན་པ་སོང་ཙང་མི་མང་མིའི་གི་བསམ་ཚུལ་བརྗོད་ཡ་གི་དེ་ལ་ནི་ཅིག་ཐབས་ལམ་འདྲ་བོ་ཞིག་སྟོན་ཅིག་དེ་བཀག་འགོག་བྱེད་པ་ནི་དེ་མ་གཞི་རང་བཀག་འགོག་རེད། དེ་ཏག་ཏག་རྩ་བ་ཉིད་བསྡད་དགོས་མ་རེད་ཟེར་དེ་ཞུ་ཡ་ཡིན། དེ་ནས་ད་ངས་ད་ལྟ་དེ་བཀའ་འདྲི་ཞུ་དགོས་ཡ་དེ་ད་ལྟ་གི་ང་ཚོ་གི་སྔོན་རྩིས་ཀྱི་གཏམ་བཤད་ཀྱི་དེའི་ནང་ལོགས་ལ་ཤོག་གྲངས་ལྔ་པ་ནང་ལོགས་ལ་ད་རོགས་དངུལ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ལས་རིམ་གནང་རྒྱུ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་འདི་སྨྲ་བརྗོད་རང་དབང་བཀག་འགོག་རེད་ལབ། དེ་ཡིན་པ་ཡིན་ན་བཙན་བྱོལ་བོད་མིའི་རྩ་ཁྲིམས་ཀྱི་གཞི་རིམ་གྱི་ཐོབ་ཐང་རེད། དེ་དཔང་རྟགས་ར་སྤྲོད་ཐོག་ནས་གསུང་དགོས་རེད་མ་གཏོགས་པའི། དེ་འདྲའི་གསུང་ཡ་ཡོད་མ་རེད། དེ་བཅའ་ཁྲིམས་ཀྱི་ནང་ལ་ཡོད་རྒྱུ་ཞིག་རེད། ངེད་ཀྱིས་ག་རེ་བཤད་ཡིན་ལབ་ན། ང་ཚོའི་དྲི་བ་དྲིས་རྒྱུ་དེ་ཚོ་ལ་ལན་དེ་དཔལ་ལྡན་བཀའ་ཤག་གིས་གནང་དགོས་ཀྱི་ཡོད་ཟེར་དེ་བཤད་ཡིན་མ་གཏོགས་པའི་དེ་ཚབ་བྱས་ནས་བཤད་དགོས་པ་གང་ཡང་ཡོད་མ་རེད། ད་ལྟ་གསུངས་བསྡད་པ་དེ། ད་ལྟ་སྨྲ་བརྗོད་རང་དབང་བཀག་ཡ་དང་འབྲེལ་བའི་དཔལ་ལྡན་ཚོགས་གཙོ་མཆོག་ཐག་གཅོད་གནང་ནས་གནང་དགོས་རེད་མ་གཏོགས། འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་གཞི་རིམ་གྱི་ཐོབ་ཐང་དང་འབྲེལ་བ་ཡོད་རྒྱུ་རེད་ཞུ་ཡ་ཡིན། ཚིག་ཅིག་བེད་སྤྱོད་གཏོང་སྟངས་འདི་བཀུར་འོས་སྤྱི་འཐུས་རྣམ་པས་དགོངས་པ་བཞེས་རོགས་གནང་། ད་དེ་ནས་དེ་གཏོང་ཆོག་རེད་གཏོང་ཆོག་མ་རེད་ཟེར་ཞུ་ཐུབ་ཡ་མི་འདུག་དེ་འདི་བཀའ་མོལ་གྱི་འགྲོས་རེད། བགྲོ་གླེང་གི་ཆ་ཤས་བཞེས་སྟངས་རེད། དེ་ཚོ་ཚང་མ་ད་ཚང་མས་དགོངས་པ་བཞེས་ཐུབ་ཀྱི་རེད་པ། དེ་འདི་དེ་འདྲ་བྱས་ནས་དགོངས་བཞེས་གནང་རོགས་གནང་། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་ད་གིན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་ཙམ་པ་ལ་བཀའ་ཤག་དང་མཐུན་པ་ཡིན་པ་ཡིན་ན་འགྲིག་གི་མེད་པ་ཅིག་ཨ་ནི་དེའི་བཀའ་ཤག་གི་ཚབ་བྱེད་ཀྱི་འདུག་མདོག་མདོག་བྱས་ཙམ་པ་ལ་དེའི་སྐད་ཆ་བཤད་ཡ་གི་མི་གི་སྨྲ་བརྗོད་དེ་སྐད་ཆ་བཀག་ཡ་གི་ཐབས་ཤེས་གནང་བ་རེད་ཟེར་ཡོང་དུས་གསལ་པོ་ཅིག་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ངས་དྲི་བ་ཞུ་དགོས་ཡ་དེ། བཀའ་ཤག་གིས་ད་ལྟ་རོགས་དངུལ་ལྷག་མ་ཕྱེད་ཀ་དེ་བསྐྱར་གསོ་བྱུང་བསྡད་ཡོད། ཨ་ནི་ལྷག་མ་དེ་རང་ལ་འབད་བརྩོན་ཞུས་དང་ཞུ་མུས་ཡིན་གསུངས་ཟེར་འདུག་དེ་ཙམ་པ་ལ་ཨ་ནི་ཕྱེད་ཀ་དེ་རག་པ་དེ་ག་རེ་ཡོང་འདུག་སྔོན་རྩིས་2025-26ལོ་དེ་གསུང་གི་ཡོད་རེད། ག་རེ་ཡོང་དེ་གི་ལྷག་མ་དེ་རག་པ་དེ་ག་ཚོད་བྱུང་བ་རེད། ལྷག་མ་དེ་ག་ཚོད་རག་བསྡད་ཡོད། ད་ཉེ་བའི་ཆར་ལ་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་དུས་ཙམ་པ་ལ་ཨ་རིའི་རོགས་དངུལ། ད་ གྲོས་ཚོགས་ནང་ལོགས་ནས་གཏན་འབེབས་བྱས་ཏེ་ས་ཡ་23་གསུང་གི་འདུག་དེ་ད་ལྟ་གི་འདིའི་ནང་ལོགས་ཚུད་དགོས་རེད། དེ་སྔོན་མ་དེ་གསུང་དགོས། དེ་གི་དབྱེ་བ་དེ་གསལ་བོ་ཞིག་དགོས་ན་མ་ཤེས། འདི་ཡང་ང་ཚོ་འཁྲུག་རེ་བ་གི་ཉེན་ཁ་འདྲ་བོ་ཞིག་འདུག་དེ་ཞུ་བ་དང་། ད་ག་ནང་བཞིན་དེའི་ནང་ལོགས་ལ་ཐག་པ་དེའི་ནང་ལོགས་ལ་དེ་ཅིག་འདུག་ད་རོགས་དངུལ་ཨ་ནི་མ་འོངས་པ་ལ་རོགས་དངུལ་ཚོ་ད་ཐད་ཀར་ང་ཚོ་ལེན་ཡག་གི་ལམ་ཁ་ཆགས་སྲིད་ཐུབ་ལ་ཞུ། དེ་བསམ་པ་ལ་འདི་ཐད་ཀར་ལེན་ཡག་གི་ལམ་ཁ་ཞིག་ཡོད་པ་ཅིག་འདི་ནང་ལོགས་སྒུག་བསྡད་ཡོད་འདུག་དེ་འདྲ་སོང་ཙང་མ་འོངས་པ་ལ་དེ་ངེས་པར་དུ་འཛིན་སྐྱོང་ངོས་ནས་རོགས་དངུལ་དེ་ཐད་ཀར་ལེན་ཆོག་པ་ཅིག་ལ་ངེས་པར་དུ་ཨ་ནི་ཐབས་ཤེས་གནང་རོགས་བྱེད་ཟེར་གི། ག་ཅིག་ཞུ་ཡ་ན་རྩ་བའི་ད་ལྟའི་ཆ་ལ་ང་ཚོ་ད་ཚོགས་པ་གཞན་པ་ཅིག་བརྒྱུད་ནས་ཡོང་དུས་ཙམ་པ་ལ་དེའི་གི་སྒྲིག་འཛུགས་ཀྱི་ནི་གོ་ས་འཛིན་སྐྱོང་གི་བརྒྱ་ཆ་ཞིག་མར་བཅག་དུས་ཙམ་པ་ལ་ང་ཚོ་ལ་བོད་མིའི་སྒྲིག་འཛུགས་ལ་དཔག་པའི་དེ་དེ་སི་ཆ་ཚང་ཞིག་དཔག་གི་མེད་དུས་ཙམ་པ་ལ་དེའི་མ་འོངས་པ་ལ་ངེས་པར་དུ་ཅིག་ཐད་ཀར་ལེན་ཐུབ་ཡ་སྒང་ལ་ཨ་ནི་ངེས་པར་དུ་དགོངས་པ་བཞེས་རོགས་བྱེད། དེ་ཅིག་ཞུ་ཡ་ཡིན། དེ་ནི་ད་རེས་ད་ལྟ་འདིའི་ནང་ལོགས་ལ་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ད་ལོ་འདི་སྔོན་རྩིས་ཀྱི་འདིའི་ནང་ལོགས་ལ་སྤྱི་ཚོགས་བདེ་དོན་གྱི་ནང་ལ་བརྒྱ་ཆ་60་ཞིག་བཏང་གི་འདུག་ད་འདི་རྩ་བའི་སོ་སོ་འདྲ་བོ་བྱས་ན་འདི་གལ་ཆེན་པོ་མཐོང་གི་ཡོད། རྩ་བའི་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ལེའུ་3་པ་དོན་ཚན་15་པའི་ནང་ལོགས་ལ་ཨ་ནི་སྒྲིག་འཛུགས་ཀྱི་ཆེད་བསྐོ་དང་ལམ་སྟོན་ནང་ལོགས་ལ་བོད་ཀྱི་བདེན་མཐའ་གསལ་ཐབས་དང་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་བརྟག་པ་དེ་ང་ཚོ་བཅའ་ཁྲིམས་རང་གིས་བསྐུར་བྱ་རྒྱུ་གི་ལས་འགན་ཆགས་ཙམ་པ་ལ་འདིའི་འགྲོ་སོང་གཏོང་དགོས་པ་དེ་ཡིན་པ་ཡིན་ན། ད་ད་ལྟའི་ཆ་ལ་ང་ཚོ་འདི་བརྒྱ་ཆ་རེ་བོ་ཞིག་མར་བཀབ་དུས་ཙམ་པ་ལ་མི་མང་པོ་ཞིག་གི་དགོངས་པ་ཁག་ཐུག་པ་མི་འདུག་ཆབ་སྲིད་ཀྱི་ནང་ལོགས་ལ་བརྒྱ་ཆ་23་ཟེར་བ་ཞིག་མི་འདུག་ནི་སྤྱི་ཚོགས་རང་ལ་འགྲོ་སོང་ཅིག་གཏོང་ཙམ་པ་ལ་སྤྱི་ཚོགས་ལ་གཏོང་དགོས་པ་དེ་ད་ཐད་ཀར་རང་ཆབ་སྲིད་ལ་འབྲེལ་བ་ཆགས་ཀྱི་ཡོད་ཟེར་ན། ཆགས་ཀྱི་ཡོད་ལབ་ནས་མ་ཤེས་ན་ཞུ་བ་ནི་མ་འགྲིག་པ་ཡོད་མ་བསམ་གི་འདུག་ག་རེ་ཟེར་ན་ང་རང་ཚོའི་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ལ་མི་གི་མི་ཆ་དགོས་ཀྱི་རེད། ད་ག་ནང་བཞིན་གྱི་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་གཞིས་ཆགས་ཁག་དང་རུ་སྡེ་ལས་བྱེད་ཁག་ཅིག་ག་ཚོ་གལ་ཆེན་པོ་ཆགས་ཡོད། ག་རེ་ཟེར་ན་དེའི་དམིགས་བསལ་གཅིག་སྒང་ནས་ང་རང་ཚོ་ད་ལྟའི་ཆ་ལ་སློབ་གྲྭ་ཁག་ལ་ནི་སློབ་གྲྭ་གི་བུ་དེ་གྲངས་ཀ་དེ་ཉུང་འགྲོ་གི་རེད། ཉུང་འགྲོ་གི་ཡ་དེ་ད་མི་མང་ནི་མི་མེད་བྱས་ནི་ཉུང་འགྲོ་གི་རེད་བ། གལ་སྲིད་གཞིས་ཆགས་ཁག་ལ་མི་མང་པོ་ཞིག་མཉམ་དུ་འདུག་ང་ཚོ་ཁང་པ་དེ་ཚོ་འཛུགས་སྐྲུན་བྱས་ནས་མི་ག་ཚོད་མང་ཆགས་ན་སྤུ་གུ་སླེབས་ཀྱི་རེད། རང་བཞིན་མེད་ན་ནི་སློབ་གྲྭ་ཁག་ལ་སྤུ་གུ་མང་འགྲོ་གི་རེད། དེ་ཚང་མ་ལ་འདི་ཚོ་ཅིག་ཐད་ཀར་གྱི་ཆབ་སྲིད་ལ་འབྲེལ་བ་ཆགས་བསྡད་པ་ཅིག་དེ་ཅིག་ཆགས་བསྡད་ཀྱི་འདུག་དེ་ཚང་མ་དེ་འདྲ་ཡིན་པ་སོང་ཙང་འདི་གི་ལས་གཞི་དེ་ཚོ་མུ་མཐུད་ལས་འགྲོ་དགོས་དང་། ད་ག་ནང་བཞིན་གྱི་ད་རུ་སྡེ་ལས་གཞིའི་སྐོར་ལ་ད་ང་རང་ཚོ་ཁ་གཅིག་གྱུར་གྱི་གྲོས་ཚོགས་ནང་ལོགས་ལ་དེ་སྔོན་འདི་གཏན་འབེབས་བྱས་ཚང་མ་ལ་ཚང་མ་གི་ཚོར་བ་ཤུགས་ཆེན་པོ་སྒང་ནས་ད་ག་རང་གང་མིན་ནང་ཅིག་རྒྱབ་སྐྱོར་བྱས་ཡོད་རེད། རྒྱབ་སྐྱོར་བྱས་པ་ནང་བཞིན་ད་ལྟའི་ཆ་ལ་དངོས་གནས་ཀྱི་ཅིག་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡ་གི་ད་མི་མང་པོ་ཞིག་ལ་དངོས་ཡོད་གནས་སྟངས་སྒང་ནས་སོ་སོའི་བོད་ནས་ཡར་ཕེབས་ཀྱི་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་ལ་ད་རེ་བ་ཞུ་ཅིག་དེ་བཙན་བྱོལ་ལ་མང་པོ་ཞིག་བོད་ནས་ཕེབས་ཡོད་རེད། ཁོ་རང་ཚོ་དེ་ཡོང་དེ་ནི་ཅིག་ག་རེ་ཞུ་དགོས། ད་སོ་སོ་གི་འཚོ་བ་དང་བསྡད་ས་གི་དཀའ་ངལ་དེ་ཚོ་སེལ་ཡ་སྒང་ལ་ནི་དེ་ལས་གཞི་དེ་མུ་མཐུད་ནས་འགྲོ་དགོས་པ་དེ་གལ་ཆེན་པོ་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་འདི་ཚོ་རིགས་དེ་མ་འོངས་པ་ལ་ངེས་པར་དུ་མུ་མཐུད་ནས་འགྲོ་དགོས་པ་དང་། དེ་ནས་གཅིག་ད་ང་རང་ཚོ་ད་སྤྱི་འཐུས་རྣམ་པ་ཚོ་ས་གནས་ཁག་ལ་ཕྱོགས་བསྐྱོད་ལ་ཕེབས་དགོས་རེད། ཚོགས་ཕེབས་དུས་ཙམ་པ་ལ་དེ་མང་ཚོགས་ཀྱི་དཀའ་ངལ་མང་པོ་གསུང་དགོས་རེད། ད་ད་ལྟ་ང་ཚོ་གི་འདི་གི་ཁ་ཐུག་འདི་གི་བརྒྱ་ཆ་འདི་སྐོར་སྟངས་འདི་ལ་བབས་པའི་ང་རང་ཚོ་བཀའ་མོལ་མང་པོ་གསུང་དགོས། སྤྱི་ཚོགས་ལ་སྤྱི་ཚོགས་བདེ་དོན་ལ་འགྲོ་སོང་དང་མང་དྲགས་ཀྱི་འདུག་ད་ཆབ་སྲིད་སྒང་ལ་གཏང་དགོས་འདུག་མང་པོ་གསུང་དགོས་རེད། ཡིན་པ་ཡིན་ན་མ་འོངས་པ་ལ་རྣམ་པ་ཚོ་ད་གྲོས་ཚོགས་རྗེས་མ་སྐབས་18་པ་སྐབས་དུས་ལ་འཐུས་མི་རྣམ་པ་ཚོ་ས་གནས་ཕེབས་དུས་ཙམ་པ་ལ་ཡང་འོ་ས་གནས་འདི་ལ་དཀའ་ངལ་འདུག་འདི་ལ་རོགས་པ་བྱེད་དགོས་འདུག་ན་མང་ཐག་ཆོད་གསུང་གི། ཡང་སྒྲིག་འཛུགས་ཀྱི་དགོངས་དག་ད་དེ་འདྲ་མང་དྲགས་འདུག་ཚང་མ་ཡར་ཁྱོང་ན་ང་ཚོ་བྱེད་ཐུབ་མི་འདུག་གསུང་གི་ར། ད་དེ་སྒང་ལ་ང་ཚོ་ག་དུས་ཡིན་ན་པའི་སྐད་ཆ་བཀའ་མོལ་གསུང་དུས་ཙམ་པ་ལ་སྔ་ཕྱི་གཉིས་ཆ་ལ་ལྟ་བྱས་བཀའ་མོལ་གསུང་དགོས་དེ་གལ་ཆེན་པོ་རེད་ཤག་དུས་ཚོད་གཅིག་ལ་དེ་ལ་ལྟ་བྱས་བཀའ་མོལ་གསུང་། ཡང་རྗེས་ལ་གནད་དོན་གཞན་པ་སྒང་ལ་དེ་ཡང་དེ་དགོས་ཀྱི་འདུག་གཅིག་གཅིག་པོ་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཙམ་པ་ལ་མ་འོངས་པ་ལ་ང་རང་ཚོས་བཀའ་མོལ་ག་རེ་གསུང་བ་ན་དེ་དངོས་ཡོད་གནས་སྟངས་དང་ཨ་ནི་སྔ་ཕྱི་གཉིས་ཆ་ལ་དགོངས་པ་ཞུ་རྒྱུ་བཀའ་མོལ་གསུང་དགོས་དེ་གལ་ཆེན་པོ་རེད་ཤག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་རྩིས་ལོ་96-97་ལོ་གི་སྔོན་རྩིས་དང་འབྲེལ་བའི་ཐོག་ནས་གསུང་བཤད་ཕེབས་པ་རེད། འདི་དང་འབྲེལ་བྱས་བསམ་ཚུལ་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་སྤྱི་ཡོངས་ནས་ཕྱོགས་བསྡོམས་ཀྱི་སྔོན་རྩིས་དང་འབྲེལ་བའི་ཐོག་ནས་ད་ལྟ་སྐབས་སུ་བབས་པའི་གྲོས་ཚོགས་སྐབས་17་པ་ལ་བཀའ་འཁྲོལ་ཞུ་དགོས་ཡ་དེ་ས་ཡ་3417,401་ཅིག་ཞུ་གནང་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ནང་བཞིན་ཕྱག་སྦྲེལ་མང་པོས་གསུངས་སོང་ལ། ཨ་ནི་ང་རང་ཚོའི་བཀའ་ཤག་གི་གསུང་བཤད་ནང་ལོགས་ལ་ད་ག་རང་ད་ད་ལྟ་བར་དུ་ལོ་མང་པོ་ད་ག་རང་ཕེབས་བསྡད་པ་རེད། ད་ལོ་ཡིན་པ་ནི་ད་ག་རང་ཨ་ནི་བརྒྱ་ཆ་90་ལྷག་ཞིག་ རོགས་དངུལ་རང་ལ་བརྟེན་ནས་བསྡད་ཡོད་ཅེས་བྱས་བཀའ་མོལ་ཞིག་དེ་ཕེབས་ཡོད་རེད། ཨ་ནི་ད་ལོ་ཡིན་པ་ཡིན་ནའི་གཙོ་བོ་དེ་རྩིས་ལོ་སྔོན་མ་ནང་ལོགས་ལ་རོགས་དངུལ་ལ་ང་ཚོས་ཀྱི་བསྟན་ཡག་དེ་ལྷག་པར་དུ་འདི་ནང་ལོགས་ནས་ཨ་རི་གཞུང་གི་རོགས་དངུལ་ལ་ཤུགས་ཆེན་པོ་ཅིག་བསྟན་གྱི་ཡོད་པའི་རྐྱེན་གྱིས་ཨ་ནི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་ང་ཚོ་ཡོངས་གྲགས་ཅིག་མཁྱེན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་སོ་སོའི་ངོས་ནས་ད་ལོ་སྔོན་རྩིས་གསར་པ་དེ་ལ་རེ་བ་ག་རེ་བྱེད་ཡོད་ཞུས་པ་ཡིན་ན། སྔ་ལོའི་གི་རྩིས་ལོ་ནང་ལོགས་ལ་སྐུ་ངལ་སྤྲད་དེ་ཨ་རིའི་རོགས་ཚོགས་དང་འབྲེལ་བའི་ཐོག་ནས་ཕྱག་དངུལ་རག་མ་རག་གི་ཐོག་ནས་དཀའ་ངལ་སྤྲད་པ་རེད། དཀའ་ངལ་དེ་གི་གཞི་བཞག་གི་གང་ལྟར་ད་རིང་བཀའ་ཤག་ངོས་ནས་ཡིན་ནའི་རེད། ཨ་ནི་ད་ང་རང་ཚོའི་གི་འབྲེལ་བ་ཡོད་པའི་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་གང་ལྟར་འདི་ནང་བཞིན་བོད་མི་སྒེར་པ་མང་པོ་ཅིག་གིས་ཨ་རི་གྲོས་ཚོགས་ལ་འབྲེལ་བ་ཞུས་པའི་ཐོག་ནས་གང་ལྟར་རྩིས་ལོ་སྔོན་མའི་གི་ནང་ལོགས་ནས་ཁོ་རང་ཚོ་ལ་ཁ་ཤོར་ཁོ་རང་ཚོའི་གི་ད་ཐུགས་ཐག་བཅད་བྱས་ད་ལྟའི་ཆ་ལ་རོགས་དངུལ་ཕྱེད་ཀ་ཙམ་བསྐྱར་གསོ་ཐུབ་སོང་ཞེས་བྱས་ད་ལྟ་ང་རང་ཚོའི་སྙན་ཐོ་ནང་ལ་ཐད་བསྡད་ཅིག་གྲུབ་འབྲས་ཅིག་བྱུང་ཡོད་རེད། ཡིན་པ་ནས་སོ་སོའི་ངོས་ནས་རེ་བ་ག་རེ་བྱེད་ཡིན་ཞུ་བ་ཡིན་ན། ད་རྩིས་ལོ་གསར་པ་ནང་ལོགས་ལ་ད་ལྟ་སྐབས་སུ་བབས་པའི་ང་རང་ཚོའི་གི་ད་ཨ་རི་གི་ས་ཡ་23ཐོག་ལ་བཀའ་མོལ་མང་པོ་ཡོང་གི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ད་ལྟ་སོ་སོའི་སྔོན་རྩིས་ཚོད་དཔག་ཚོགས་ཆུང་ནང་ཡོང་དུས་འདིའི་ཐོག་ལ་བཀའ་མོལ་ཐིགས་པ་བཅས་འདི་ནང་ལ་གསལ་བ་ཅིག་རེད་མི་འདུག་དེ་གནད་དོན་གཅིག་བྱས། གཙོ་བོ་ཞུ་ཡས་དེ་ག་ནས་ཞུ་བ་ཡིན་ན། ཨ་རི་ངོས་ནས་ཕྱག་དངུལ་གནང་བ་དེ་ལ་གཅིག་ཁོབ་དེ་ག་ལ་གཅིག་བཅག་ཡོང་དུས་ང་རང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་རྩིས་ལོ་སྔོན་མ་ལ་གསལ་པོ་ཞེ་པོ་བྱུང་བ་རེད། འདིའི་གཞི་བཞག་ངོས་ནས་སོ་སོའི་རེ་བ་ག་རེ་བྱེད་ཡིན་ཞུ་བ་ཡིན་ན། ཨ་རི་རྒྱལ་ཁབ་གཅིག་ལ་ཡ་རེ་བ་ཤུགས་ཆེན་པོ་གཅིག་དང་དེ་ལ་ཡ་རེ་བ་ཤུགས་ཆེན་པོ་བཅོལ་དུས་དཀའ་ངལ་ག་རེ་འཕྲད་ཡོད་མཐོང་གི་མཐོང་གི། ད་རིང་བཀའ་ཤག་ངོས་ནས་ངའི་འབད་བརྩོན་གཅིག་ག་རེ་རེ་བ་ཞུ་ཡོད་ཞུ་ན། ལྷག་པར་དུ་ད་ལྟ་ད་དཔལ་ལྡན་སྲིད་སྐྱོང་མཆོག་བསྐྱར་དུ་འོས་འདེམས་བྱུང་བའི་གི་ད་གསལ་བསྒྲགས་ཅིག་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་སྤྱིར་བཏང་བྱས་པ་ཡིན་ན་མ་འཁྱུར་སྔོན་ལ་ཡ་སྐབས་16གི་བཀའ་ཤག་ཡིན་པའི་སྐབས་སུ་འབད་བརྩོན་འདི་ཨ་ནི་རྒྱལ་ཁབ་གཞན་པ་ལ་འབྲེལ་བ་ཞུ་ཡས་དང་རོགས་ཚོགས་གསར་པ་ལ་འབྲེལ་བ་ཞུ་བའི་ཐོག་ནས་ང་རང་ཚོ་ལ་ཨ་ནི་སྔོན་རྩིས་གསར་པ་ནང་ལོགས་ལ་རོགས་ཚོགས་གསར་པ་མཐོང་ཐུབ་ཡས་ཀྱི་སོ་སོའི་ངོས་ནས་རེ་བ་ཆེན་པོ་བྱས་པ་ཡིན། ཡིན་པས་ན་དངོས་སུ་མར་ཅིག་བལྟ་ཡོང་དུས་རོགས་ཚོགས་གསར་པ་ཧ་ལམ་ཅིག་མཐོང་ཡས་མི་འདུག་ཞུ་བ་ཡིན་ན་ཕལ་ཆེར་ང་ཧམ་པ་བཤད་པ་ཅིག་ཡིན་བསམ་གྱི་མི་འདུག་ད་ངས་ལྷན་ཁང་ཁ་ཤས་ལྷག་པ་དེ་ནང་ལོགས་ལ་ཡོད་སྲིད་རེད་མ་གཏོགས་རོགས་ཚོགས་གསར་པ་ཅིག་ངོ་གདོང་ཅིག་མཐོང་མ་སོང་། འདི་ལྡོག་བྱས་ཡོད་བཞིན་པ་མང་པོ་ཅིག་མེད་པ་ཆགས་པའི་གི་གནས་སྟངས་ཅིག་མཐོང་ཡོང་སོང་། འདི་མཉམ་པོ་གནས་སྟངས་ཅིག་ག་རེ་མཐོང་ཞུ་བ་ཡིན་ན། ད་ལྟ་བར་དུ་ང་རང་ཚོ་རོགས་སྐྱོར་མང་པོ་ཞེ་པོ་ཅིག་ཟུར་བཀོལ་ནང་ལ་ཐེབས་བསྡད་པའི་གི་ལས་གཞི་གལ་ཆེན་པོ་མང་པོ་ཞེ་པོ་ཅིག་སོ་སོའི་ངོས་ནས་གལ་ཆེན་པོ་མཐོང་གི་ཡོད། འདི་ནང་བཞིན་བཀའ་ཤག་རིམ་པའི་ཐོག་ནས་གལ་ཆེན་པོ་བརྩི་ཡས་ཆགས་བསྡད་ཀྱི་འདུག་དེ་ཚོ་ལ་ཡང་རོགས་ཚོགས་མང་པོ་ཅིག་གི་ཕྱག་དངུལ་རག་པ་འདི། ད་དེ་ལ་ཡང་ད་ལྟའི་བཀའ་ཤག་ངོས་ནས་གལ་ཆེན་པོ་བརྩིས་པའི་ཐོག་ནས་དེ་ལ་ཡང་མུ་མཐུད་ནས་ཕྱག་དངུལ་གནང་ཡས་ཅིག་དགོངས་པ་བཞེས་བཞག་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཡིན་པ་ནས་ངའི་རེ་བ་ག་རེ་བྱེད་ཞུ་བ་ན་དེ་ཚོ་ཚང་མ་ལས་གཞི་གལ་ཆེན་པོ་མང་པོ་ཞེ་པོ་ཅིག་རོགས་ཚོགས་མང་པོ་ཅིག་གིས་དེ་འདྲས་ལ་ཡ་ཕྱག་དངུལ་གནང་ཡ། ད་ང་ཚོའི་གི་ཚོང་སྐད་ཆ་མ་གསུངས་ནས་མ་རྩ་བཙུགས་ཡས་ལ་འདོད་པ་ཡོད་ས་རེད་བསམ་ཡས་ཀྱི་ལས་གཞི་མང་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་ང་རང་ཚོ་མ་དངུལ་ནས་བཏང་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲས་ལ་དུས་སོ་སོའི་ངོས་ནས་ད་ལྟའི་བཀའ་ཤག་ངོས་ནས་རོགས་ཚོགས་གསར་པ་འཚོལ་ཡ། རྒྱལ་ཁབ་གསར་པའི་གི་རྒྱབ་སྐྱོར་འཚོལ་ཡ་ཐོག་ལ་འབད་བརྩོན་གནང་ཐུབ་མེད་པ། ཡང་ན་མ་གནང་བའི་གི་རྣམ་འགྱུར་ཅིག་གསལ་པོ་ཞེ་པོ་ཅིག་ངོས་འཛིན་བྱུང་སོང་ཞེས་བྱས་ད་རིང་གྲོས་ཚོགས་འདི་ལ་ཡང་སྙན་སེང་ཞུ་ཆོག་པ་ཅིག་འདི་བློ་ཕམ་ཆེན་པོ་ངང་ནས་ཞུ་གི་ཡོད། ག་རེ་ཞུ་བ་ཡིན་ན། ང་རང་ཚོའི་ངོས་ནས་རྒྱུན་ལྡན་ནས་ཞུ་གི་ཡོད་རེད། རང་ཁ་རང་གསོ་ཐོག་ལ་ཤུགས་སྐྱོན་དགོས་རེད་གསུང་གི་ཡོད་རེད། རང་ཁ་རང་གསོ་ཐོག་ལ་ང་ཚོ་གཙང་མ་གཙང་རྐྱང་ད་ལོ་ཤས་ནང་ལོགས་ག་ཚོད་ཟིན་ང་ལ་ཐུབ་ཀྱི་ཡོད་ཅེས་ཚོད་དཔག་རྩ་བ་ཉིད་ཐིག་གི་མི་འདུག་དེ་ཡིན་ནའི་འདི་གི་ལམ་ཁ་ལ་ཡང་གོམ་པ་སྤོ་ཡས་ཀྱི་ང་ཚོ་འབད་བརྩོན་ཅིག་ཏན་ཏན་གནང་ཐུབ་ཀྱི་རེད། ད་ལོ་ལྔ་ཞིག་འགྲོ་བ་རེད། བཀའ་ཤག་སྔོན་མ་ཐོག་ལ་ཡིན་ནའི་རེད། ད་ལྟའི་བཀའ་ཤག་ཐོག་ལ་ཡིན་ནའི་རེད། བརྒྱ་ཆ་90་རེ་བ་བཅོལ་བསྡད་ཡོད་རེད། བརྒྱ་ཆ་90་རེ་བ་བཅོལ་བསྡད་ཡོད་རེད་ཟེར་རྣམ་པ་ད་ག་རང་ད་ད་ལྟ་ཞིག་ང་ཚོ་མིག་ལྟ་དུས་ཧ་ལམ་ཧ་ལམ་ཨ་རི་གཞུང་ལ་རེ་བ་བཅོལ་ན་མ་གཏོགས་ཞེ་དྲག་གསར་པ་མེད་པའི་གི་རྣམ་འགྱུར་དཔེ་གསལ་པོ་ཆགས་སོང་། བྱས་ཙང་འདི་ཚོ་ཚང་མ་ཡང་དངོས་གནས་བློ་ཕམ་དགོས་ཡ་ཅིག་དང་ཐབས་སྡུག་པོ་ཅིག་གི་གནས་སྟངས་ཅིག་དང་ཨ་ནི་འཐུས་ཤོར་རྣམ་པ་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་བྱེད་ཀྱི་ཡོད་ཟེར་བྱས་སྙན་སེང་ཞུ་ཆོག་ཅིག་འདི་ནང་བཞིན་ངས་རེ་སྐུལ་ག་རེ་ཞུ་གི་ཡོད་ཞུ་བ་ཡིན་ན། ད་ད་ལྟའི་ཆ་ལ་ཨ་ནི་ཨ་རི་གི་གྲོས་ཚོགས་ངོས་ནས་ཁོ་རང་ཚོས་ཀྱི་གཏོང་ལེན་གྱི་ཁྲིམས་ཡིག་གསར་པ་རྩིས་ལོ་གསར་པ་ནང་ལོགས་ལ་ཁོ་རང་ཚོས་ཀྱི་ཐག་གཅོད་བྱས་པ་འདི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གྲོས་ཚོགས་ངོས་ནས་ས་ཡ་23གནང་གི་ཟེར་བྱས་ཐུགས་ཐག་བཅད་གནང་བ་རེད། ད་འདི་ཨ་རི་གི་སྲིད་གཞུང་ངོས་ནས་ཕྱག་དངུལ་ག་འདྲས་གནང་ཐུབ་ཀྱི་འདུག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་གནང་གི་འདུག་གནང་གི་མི་འདུག་འདི་ང་རང་ཚོའི་གི་ལམ་ཁ་གཉིས་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཐོག་ལ་རྩིས་ལོ་སྔོན་མའི་གི་ཉམས་མྱོང་ཞན་པོ་དེ་ལ་གཞི་བཞག་པའི་ཐོག་ནས་ད་བཀའ་ཤག་བསྐྱར་དུ་ཕེབས་ཀྱི་ཡོད་ཙང་རྩིས་ལོ་གསར་པ་དེ་ལ་འབད་བརྩོན་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་གི་ཡིན། དེ་སྔ་ང་རང་ཚོའི་གི་འཐུས་ཤོར་འགྲོ་བའི་གི་གནས་སྟངས་མང་པོ་ཆགས་ཡོད་རེད། ད་ ད་ལྟ་ང་རང་ཚོས་ད་ས་ཡ་6་ཅིག་རག་པའི་གི་གནས་སྟངས་ཆགས་པ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། སྤྱིར་བཏང་བྱས་པ་འདི་ལ་ལྷག་ཅིག་རག་དགོས་ཡ་ཅིག་རེད། ཁོང་ཚོས་སྤྲད་ཀྱི་ལབ་པ་དེ་ང་ཚོ་ཏག་ཏག་རག་ཐུབ་ཡོད་མ་རེད། ད་གང་ལྟར་ད་ལྟའི་ཆ་ལ་23་བྱུང་གི་ཡོད་ཞེས་གསུང་གི་ཡོད་རེད། ད་འདི་འབྲེལ་བའི་ཐོག་ནས་ཆ་ཚང་ཅིག་རག་ཐུབ་པའི་འབད་བརྩོན་ལྷག་པར་དུ། འདི་ནང་ལོགས་ནས་ས་ཡ་10་དེ་བོད་ནང་ལོགས་དང་འབྲེལ་བའི་ཐོག་ནས་ཆགས་ཀྱི་ཡོད་ཙང་འདི་ཐོག་ལ་ང་རང་ཚོ་ཡིན་གཅིག་རག་དགོས་ཡས་ཀྱི་འབད་བརྩོན་ཅིག་དང་བཏང་ས་ལ་བཏང་ཁུག་ཐུབ་ཡས་ཀྱི་འབད་བརྩོན་ཅིག་ངའི་བསམ་པ་ལ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་དེ་ཚོ་ཚང་མ་དགོངས་པ་བཞེས་པའི་ཐོག་ནས་ད་ལྟའི་གི་སྲིད་གཞུང་གསར་བ་དེ་ལ་འབྲེལ་བ་གནང་ཡ་ང་རང་ཚོ་ཡི་འབྲེལ་བ་གནང་པའི་སྐབས་སུ་ཆབ་སྲིད་ཚོགས་པ་གཅིག་ལ་གཅིག་པུ་ལ་ཡ་འབྲེལ་བ་བྱས་པ་ཡིན་ན་རྩ་བ་ནས་འགྲིག་ཡ་ཡོད་མ་རེད། ད་ལྟའི་གི་སྲིད་གཞུང་དེ་ལ་འབྲེལ་བ་ཞུ་དགོས་ཡ་ཅིག་དང་ཆབ་སྲིད་ཚོགས་པ་ཚང་མ་ལ་སྙོབ་ཐུབ་ཡས་ཀྱི་འབད་བརྩོན་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ལ་ཡང་དགོངས་པ་བཞེས་རོགས་གནང་ཞེས་བྱས་ད་རིང་དེ་འབོད་སྐུལ་ཞུ་འདོད་བྱུང་སོང་། འདི་ནང་བཞིན་སོ་སོ་ངོས་ནས་གཅིག་ཞུ་འདོད་ག་རེ་བྱུང་ཞུ་ན་ད་རིང་གི་སྔོན་རྩིས་འདི་བརྒྱུད་ནས་ད་སྤྱིར་བཏང་བྱས་པ་ན་ད་ལྟའི་ཆ་ལ་ང་རང་ཚོ་ཚང་མས་ཀྱི་གསུང་ཡས་འདི་ཨ་རི་གི་སྲིད་གཞུང་ཞེས་བྱས་གསུངས་པ་རེད། ཨ་རི་སྲིད་གཞུང་ལྷག་པར་དུ། ད་རིང་གི་ཁོ་རང་ཚོའི་གི་གཏོང་ལེན་གྱི་ཁྲིམས་ཡིག་ནང་ལོགས་ལ་གསལ་དགོས་ཡ་འདི་ད་ལྟ་བར་དུ་བཀའ་ཤག་རིམ་པས་ཀྱི་འབད་བརྩོན་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་རིམ་པས་ཀྱི་འབད་བརྩོན་གྱི་ད་ལྟ་དེ་གྲུབ་འབྲས་སྨིན་པ་དེ་ད་ལྟའི་ཆ་དེ་འོ་རེད། ང་རང་ཚོ་བཙན་བྱོལ་བོད་གཞུང་ལ་ངོས་འཛིན་ལབ་ཡ་ཅིག་དུས་གཅིག་ལ་གནས་སྟངས་ག་རེ་ཆགས་ཞུ་ན་ང་རང་ཚོ་སྤྱི་ཚོགས་རང་གི་བཙན་བྱོལ་བོད་གཞུང་ཡིན་ལབ་པ་ཡིན་ན་ང་རང་ཚོ་ཁ་བཀག་ལབ་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། བཙན་བྱོལ་བོད་གཞུང་ལབ་ཡ་མ་རེད། བོད་མིའི་སྒྲིག་འཛུགས་ལབ་ཡ་རེད་ཟེར་བྱས་སོ་སོའི་མིང་གིས་སོ་སོ་ཁ་བཀག་ཡ་གནས་སྟངས་ཆགས་ཡོད་རེད། དེ་ཡིན་པ་ནས་ད་ལྟའི་ཆ་ལ་རྒྱལ་ཁབ་ཕྱི་ལོགས་རྒྱལ་ཁབ་ཅིག་གིས་བཙན་བྱོལ་བོད་གཞུང་ཡིན་པ་གི་ངོས་འཛིན་དང་ཆེ་མཐོང་ཕུལ་བ་འདི་ང་རང་ཚོ་འཐབ་རྩོད་ཀྱི་གྲུབ་འབྲས་ཆེན་པོ་ཅིག་ཡིན་པ་དང་ད་ལྟ་བར་དུ་སྐུ་ལས་སྐྱོན་མཁན་སྐུ་ལས་སྐྱོན་གནང་བའི་གི་བློས་བཏང་བྱེད་མཁན་གྱི་བློས་བཏང་བྱས་པའི་གི་གྲུབ་འབྲས་ཆེན་པོ་ཅིག་ཡིན་པ་ལ་ཡང་སོ་སོས་ཀྱི་ངོས་འཛིན་ཞུ་གི་ཡོད། འདི་གཞི་བཞག་གིས་ཨ་རིའི་གྲོས་ཚོགས་ལ་ཡང་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་གོ་སྐབས་ཅིག་ལ་ངོས་འཛིན་ཞུས་པའི་ཐོག་ནས་ང་རང་ཚོས་ཀྱི་ཡང་བོད་དོན་དྲིལ་བསྒྲགས་ཐོག་ལ་ཡང་ཤུགས་སྐྱོན་ཐུབ་པ་ཡིན་ན་འདི་ཡང་རང་བཞིན་གྱི་རིན་ཐང་ཅིག་ལ་ཡང་འགྱུར་ཐུབ་ཀྱི་རེད། འདི་ལ་ཡང་ཐུགས་སྣང་གནང་རོགས་གནང་ཞེས་བྱས་ཨ་ནི་འབད་བརྩོན་ཐུགས་སྣང་གནང་བའི་གི་འབད་བརྩོན་གནང་རོགས་གནང་ཞེས་བྱས་ཞུ་ཡས་ཡིན། ཨ་ནི་གནས་ཚུལ་ཞུ་ཡས་ཅིག་ག་རེ་ཞུ་བས་ན། ད་ལྟའི་ཆ་ལ་ང་རང་ཚོ་གི་ཨ་རིའི་རོགས་ཚོགས་ཐོག་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་བྱུང་བ་རེད། ཨ་ནི་སོ་སོའི་ངོས་ནས་ལྷག་པར་དུ་ད་ལྟ་ང་རང་ཚོ་གི་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་འགྲོ་སོང་བཏང་ཡའི་སྐོར་ལ་བཀའ་མོལ་མང་པོ་བྱུང་བ་རེད། ངའི་ངོས་ནས་གཅིག་བཏང་ཡོང་དུས་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་རོགས་ཚོགས་ཀྱི་ག་ཞུ་དགོས་རེད། རོགས་ཚོགས་ཡིན་ནའི་རེད། ང་རང་ཚོ་མ་དངུལ་ནས་ཆ་སྙོམས་བཏང་ནས་གནད་འགག་ཞེ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ག་རེ་ཞུ་ན་ང་རང་ཚོ་བཅའ་ཁྲིམས་ཀྱིས་བསྐུར་བའི་གི་འོས་འགན་ཆགས་བསྡད་ཡོད་རེད། དེའི་གཞི་བཞག་གིས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ཨ་ནི་ཟ་ཡ་འཐུང་ཡ་མེད་པའི་དཀའ་ངལ་སྤྲད་མཁན་ཞིག་ད་ཡོད་རེད་རྩ་བ་ཉིད་བསམ་གྱི་མི་འདུག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྲིད་གཞུང་གི་འོག་ལ་ཡ་ད་ནི་ང་རང་ཚོ་བཀའ་ཤག་རིམ་པ་ཕེབས་བསྡད་ཡོད་རེད། དེ་འདྲའི་གི་དཀའ་ངལ་ཛ་དྲག་པོ་ད་ལྟ་ལྷག་བསྡད་ཡོད་ན་དངོས་གནས་ཐབས་སྡུག་ཅིག་རེད། བྱས་ཙང་དེ་འདྲའི་གི་བཀའ་མོལ་ཅིག་ཡང་ང་ཚོ་གྲོས་ཚོགས་ནང་སླེབས་ཡོང་དུས་དངོས་གནས་ཡང་བཀའ་མོལ་ཅིག་རྩ་བ་ཉིད་འགྲིག་གི་མི་འདུག་ལ། དེ་འདྲའི་ཡང་གྲོས་ཚོགས་ཀྱི་ར་བ་ནང་ལ་ལྷག་བསྡད་ན་སྐད་ཆ་ཁྱད་མཚར་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ཡིན་པ་ནི་ངས་གཙོ་བོ་ཞུ་ཡས་དེ་ང་རང་ཚོ་གང་ལྟར་མི་མང་ནང་ལོགས་ནས། མི་མང་གི་དཔལ་འབྱོར་གནས་བབ། སྤྱི་ཚོགས་ཀྱི་གནས་བབ་གང་ཡག་ཡག་ཆགས་ཐུབ་ཡས་ལ་ང་ཚོས་འབད་བརྩོན་གནང་དགོས་གལ་ཆེན་པོ་ཞིག་རེད་ཤག་དེ་ཚོ་དང་འབྲེལ་བའི་ཐོག་ནས་སྙན་སེང་ཞུ་ཡས་གཅིག་འདི་ད་ལྟ་སྐབས་སུ་བབས་པའི་རྒྱ་གར་གཞུང་ངོས་ནས་ང་རང་ཚོ་ཤེས་ཡོན་དང་འབྲེལ་བྱས། རྒྱ་གར་གཞུང་ངོས་ནས་ང་རང་ཚོ་སྤྱི་ཚོགས་ཀྱི་འགྲོ་སོང་དང་འབྲེལ་བྱས་ཨ་ནི་ཕྱག་རོགས་མང་པོ་ཞིག་གནང་བཞིན་པ་ཞིག་རེད་ཤག་དེ་ལ་ཡང་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་ནང་བཞིན་སྲིད་གཞུང་གཞན་པ། འདི་ནང་བཞིན་ག་རེ་ཞུ་དགོས་རེད། ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་ལྷག་པར་དུ་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཆ་སྙོམས་བཏང་གནང་མཁན་མི་ཉུང་བ་ཅིག་འདི་ནང་ལ་གསལ་བོ་ཆགས་བསྡད་ཀྱི་འདུག་ད་ལྟ་བར་དུ་བཏང་བ་ཆགས་བསྡད་ཀྱི་འདུག་མུ་མཐུད་ནས་བཏང་བཞིན་པ་རེད་ཤག་ཁོ་རང་ཚོ་ལ་ཡང་ད་རེས་སྔོན་རྩིས་ཀྱི་གྲོས་ཚོགས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་སོང་།